དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྗེས་སུ་བྱིན་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲོས་པ་ཅི་ཡང་དོར། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞལ་མེད་རང་གྲོལ་དབྱིངས་ཉིད་ཁྱབ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་པོ་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་ལོག་ལྟ་ཕྲ་རགས་མུན་མནན་ཅིང་། ཕྲིན་ལས་དཔག་བསམ་བུདྡྷ་མའི། སྐལ་བཟང་ཚ་གདུང་མ་ལུས་སེལ། ས་བླ་མངའ་བདག་མང་པོ་ལ་སོགས། སྐྱེས་བུ་གསུམ་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་མཆོག་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བཀྱོན་དགེ་སློང་ཚོགས་སྲས་ཀྱི་ས། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་རྡོ་རྗེ་རྒྱུན་གྱི་ཕྲིན་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་ཕོད་པ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ཞབས་ཀྱི་མགོན། དྲན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། གསང་སྔགས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དང་ལྷག་བཅས་གནོད་སྦྱིན་དང་། མཐིང་ག་ནག་འོད་ཀྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན། གངས་ཅན་རོལ་མོའི་དཔལ་གྱིས་རོལ་ཞིང་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ལྟ་བ་དམ་པའི་སྒོ་གྱུར་ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱུར་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱི་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྟན་ཏེ། བླ་ན་མེད་པ་ཡང་དག་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་གསུམ་དེ་གཉིས་པ་རེད། གཉིས་པ་ལ་སྟོན་པའི་བྱུང་ཚུལ། བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། ད་བསྟན་པའི་རྣམ་གཞག་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་སྟོན་པའི་བྱུང་ཚུལ་བཤད་པ། ཐེག་པའི་རྣམ་གཞག་བསྟན་པ། དམ་ཆོས་ཀྱི་རྣམ་དབྱེ་བཤད་པ་རྣམ་པ་གསུམ་ཡོད་པ་ལས། གསུམ་པ་དམ་ཆོས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་སྤྱིར་ལུང་རྟོགས་ཀྱི་དབྱེ་བསྡུ་བཤད་པ་དང་། བྱེ་བྲག་རྡོ་རྗེ་ཐེག་པའི་རྣམ་གཞག་བཤད་པ་རྣམ་པ་གཉིས་ཡོད་པ་ལས། གཉིས་པ་བྱེ་བྲག་རྡོ་རྗེ་ཐེག་པའི་རྣམ་གཞག་བཤད་པའི་སྐབས་དེ་ཡིན་ས་རེད། དེ་ལ་རྒྱུད་སྡེ་སྤྱི་ཡི་རྣམ་གཞག་དང་རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་བཤད་པ་རྣམ་པ་གཉིས་ཡོད་པ་ལས། ད་རྣལ་འབྱོར་བླ་མེད་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་རེད། ད་རྣལ་འབྱོར་བླ་མེད་དེ་ལ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་ཕ་རྒྱུད་དང་མ་རྒྱུད་ཟེར་དེ་ནི་ད་དབྱེ་བ་རྣམ་པ་གཉིས་སུ་ཕྱེ་བ་དེ་འདྲ་ཅིག་རེད་གསུང་གི་ཡོད་རེད། དེའི་ནང་ནས་ད་ཁ་སང་སྤྱིར་བཏང་གི་དེ་ནས་གདུལ་བྱ། ཆེད་དུ་བྱ་བའི་གི་གདུལ་བྱ་གི་དབང་དུ་བྱས་པ་ཡིན་ན། དེ་ནས་གཙོ་བོ་དེ་ནས་སྐྱེས་པ་གདུལ་བར་བྱ་བའི་ཕྱིར་དུ། དེ་ནས་ཕ་རྒྱུད་བསྟན་པ་དང་། བུད་མེད་གདུལ་བར་བྱ་བའི་ཕྱིར་དུ་མ་རྒྱུད་བསྟན་པ་ཟེར་དེ་ནི་ད་དེ་འདྲ་གི་ཆེད་དུ་བྱ་བའི་གདུལ་བྱ་གི་སྒོ་ནས་བཤད་པར་ཡོད་ཟེར་བཤད་པ་རེད། དེ་ནས་དེ་བཞིན་དུ་ཡང་། ད་ལམ་རང་གི་ངོ་བོའི་གི་དབང་དུ་བྱས་པ་ཡིན་ན། དེ་ནས་ད་ལམ་ལ། བསྐྱེད་རིམ་གྱི་དབང་དུ་བྱས་ན་དེ་ནས་ད་ཕ་རྒྱུད་དང་མ་རྒྱུད་ཀྱི་ཁྱད་པར་དང་། དེ་ནང་བཞིན་ཅན་གྱི་དེ་ནས་རྫོགས་རིམ་གྱི་དབང་དུ་བྱས་པའི་ཕ་རྒྱུད་དང་མ་རྒྱུད་ཀྱི་ཁྱད་པར་ད་དེ་འདྲ་ཡོད་གསུངས། དེ་ནས་ཁ་སང་དེ་འདྲའི་གསུངས་པ་རེད། དེའི་ནང་ནས་ད་ཁ་སང་དེ་ནས་བསྐྱེད་རིམ་གྱི་སྒོ་ནས་ཡིན་ན་དེ་ནས་ཡང་ཅིག་ཞིབ་མོ་གི་ད་གདན་དང་རྒྱན་ཆ་ཚུན་ཆོད་ཀྱི་སྟེང་གི་དེ་འདྲ་ཟེར་དེ་ནས་ད་ཁྱད་པར་ཡོད་ཟེར་དེ་འདྲ་གསུངས་འདུག་བ། དེ་ནང་བཞིན་ཅན་གྱི་དེ་ནས་ད། ད་ས་གི་གཞལ་ཡས་ཁང་དང་བཅས་པ་དེ་སོགས་ཀྱི་ཁྱད་པར་དེ་ནི། ད་རྫོགས་རིམ་གྱི་དབང་དུ་བྱས་པ་ཡིན་ན། ད་རྫོགས་རིམ་གྱི་སྒོ་ནས་དེ་ནི་ད་བདག་སེམས་དཔའ་བདག་གསང་བ་གཙོ་བོར་སྟོན་པ་དང་། དེ་ནང་བཞིན་ཅན་གྱི་ཡང་ཅིག་ད་ཤེས་རབ་ཕྱག་རྒྱ་ཆེན་མོ་གཙོ་བོར་སྟོན་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཁྱད་པར་ཡོད་ཟེར་དེ་ནི་ཁ་སང་གོང་དུ་དེ་འདྲའི་གསུངས་པ་རེད། དེ་ནས་དེ་ནང་བཞིན་ཅན་གྱི་ཡང་ཅིག་རྣམ་དག་གི་སྒོ་ནས་ཁྱད་པར་ཡོད་རེད་གསུངས་པ་རེད། ད་རྣམ་དག་ཟེར་གྱི་འདི་ངེད་ཀྱི་བསྐྱེད་རིམ། བསྐྱེད་རིམ་གྱི་སྐབས་སུ་ཡང་ན་དེ་ནས་རྣམ་དག་བཤད་ཀྱི་ཡོད་རེད་བ། ད་བསྐྱེད་རིམ་དེ་ལ་སྤྱིར་བཏང་ནས་ངེད་ཀྱི་འདི་ཟེར་གྱི་ཅིག་ཡོད་བ། ལྷ་མིན་གསང་བ་ང་རྒྱལ་བརྟན་པ། རྣམ་དག་དྲན་པ་ཟེར་དེ་ནི་གསལ་དག་བརྟན་གསུམ་ཟེར་ནས་བཤད་རྒྱུ་ཅིག་ཡོད་པ་དེ་གི་ནང་ནས་དེ་ནི་རྣམ་དག་དྲན་པ་དེ་རེད། སྤྱིར་བཏང་རྣམ་དག་ཟེར་རྒྱུ་དེ། རྒྱུད་ཀྱི་དེ་ནི་གཞུང་ལ་ཐོས་བསམ་བྱེད་པའི་གནས་སྐབས་སུ་ཡང་རྣམ་དག་ལ་གོ་བ་བྱེད་རྒྱུ་དེ། དེ་ནི་ཧ་ཅང་གནད་འགག་ཆེན་པོ་ཡིན་གསུང་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་སང་ཉིན་དེ་ནི་བསྐྱེད་རིམ་ཉམས་སུ་ལེན་པའི་གནས་སྐབས་སུ་ཡིན་ན་བསྐྱེད་རིམ་དེ་ལ་ཡིན་གཅིག་མིན་གཉིས་དེ་རོགས་ཟེར་ནས་རྣམ་དག་དྲན་པ་ཡོད་དགོས་རེད། རྣམ་དག་དྲན་པ་མེད་ན། དེ་ནས་ཡང་ཅིག་བསྐྱེད་རིམ་དེ་གོལ་འགྲོ་རྒྱུ་དེ་འདྲ་ཡོད་རེད། དེ་འདྲ་གསུང་གི་ཡོད་རེད། དེ་ཟེར་དུས་ད་རྣམ་དག་གི་དབང་དུ་བྱས་པ་ཡིན་ན་ཡང་ཁྱད་པར་ཡོད། ཁ་སང་གོང་དུ། འོ་དེ་འདྲས་གསུངས་པ་རེད། ཕུང་པོ་ལྔ་དག་པ་དེ་ནི་སངས་རྒྱས་ལྔ་ལ་སྟོན་པ་དེ་ལ་དེ་ནི་ཕ་རྒྱུད་དང་། འབྱུང་བ་ལྔ་དག་པ་ལྷ་མོ་ལྔ་ལ་སྟོན་པ་དེ་དེ་འདྲ་དེ་ནི་ད་མ་རྒྱུད་ཡིན་གསུངས་དེ་འདྲས་གསུང་གི་ཡོད་རེད། ད་དེ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་ད་དཔེ་མཚོན་ཙམ་ཞིག་རེད་མ་གཏོགས་དེ་ནི་ཁྱབ་པ་ཡོད་མ་རེད་ཟེར་དེ་གསུངས་ཡོད་རེད་བ། ནི་དེ་རིང་ད་འདི་ནི་གཞན་ཡང་རླུང་དག་པ་ཡེ་ཤེས་ལྔ་སྟོན་པ་དེ་ནི་རེད་ལ། གཞན་ཡང་རླུང་དག་པ་ཡེ་ཤེས་ལྔ་རུ་སྟོན་པ་ཕ་རྒྱུད་དང་། རྩ་དག་པ་ལྷ་མོ་ལྔ་རུ་སྟོན་པ་མ་རྒྱུད་དུ་བཤད་དེ། ད་རླུང་གི་དག་པ་སྟོན་འོང་བ་ད་རླུང་དག་པ་སྟོན་འོང་དུས་དེ་ལ་དེ་ནི་རླུང་ལྔ། ད་རྩ་བའི་རླུང་ལྔ་ཡན་ལག་གི་རླུང་ལྔ་ཟེར་གྱི་འདྲ་ཡོད་རེད་བ། ད་རླུང་གི་རྣམ་གཞག་རླུང་དེ་སོགས་ཀྱི་དག་པ་སྟོན་འོང་དུས་རླུང་ལྔ་དེ་ཡེ་ཤེས་ལྔ་ལ་སྟོན་པར་བྱེད་པའི་གི་རྒྱུད་དེ་ད་དེ་འདྲའི་གི་རྒྱུད་དེ་དེ་ནི་ག་རེ་རེད་ཟེར་དུས་དེ་ལ་ཕ་རྒྱུད་རེད། རྩ་དག་པ་ལྷ་མོར་སྟོན་པ་མ་རྒྱུད་དུ་བཤད་དེ་ཟེར། ད་ལུས་ཀྱི་རྩ་རླུང་ཐིག་ལེ་ཟེར་ན་ཡོད་རེད་བ། ད་རྩ་རྣམ་པར་དག་པ་དེ་སོགས་ཐམས་ཅད་དེ་ལྷ་མོའི་རང་བཞིན་དུ་བཤད་རྒྱུ་དེ་མ་རྒྱུད་རེད་ཟེར་དེ་འདྲ་ཟེར་གསུངས་འདུག་ཟེར། དེ་ཡང་གསང་འདུས་ལས། རླུང་གི་དེ་ཉིད་གསལ་བ་འདི། ཡེ་ཤེས་ལྔ་ཡི་རང་བཞིན་ཅན་ཞེས་དང་ཟེར། ད་གསང་བ་འདུས་པ་གི་ནང་ལོགས་ལ་དེ་ནི་རླུང་གི་དེ་ཁོ་ན་ཉིད་ཟེར་ན་ཆོག་གི་འདུག་རླུང་གི་རང་བཞིན་ཟེར་ན་ཆོག་གི་འདུག་དེ་ཡེ་ཤེས་ལྔ་ཡི་རང་བཞིན་ཡིན་ཟེར་ན་དེ་འདྲ་ཟེར་ནས་བཤད་འདུག་བ་ཟེར། ད་འདི་རླུང་གི་དེ་ཉིད་གསལ་བ་འདི་ཡེ་ཤེས་ལྔ་ཡི་རང་བཞིན་ཅན་ཟེར་ན་ད་དེ་འདྲ་གསུངས་འདུག་དེ་ཡིན་དུས་ད་རླུང་དེ་སྤྱིར་བཏང་ནི་ད་ལྟ་རྡུལ་ཕྲན་གྱི་ནང་ན་འདུག་བ། བཤད་རྒྱུད་རྡུལ་ཕྲན་གྱི་ནང་ན། འདི་རླུང་དེ་ཡོང་གི་འདུག་ད་ཡིན་ན་ཡང་རླུང་དེ་ཁོ་རང་གི་ནང་ལོགས་ལ་དེ་ནི་རླུང་ལྔ་དག་པ་དེ་ཡེ་ཤེས་ལྔ་ཡི་རང་བཞིན་ཡིན་ཟེར་གྱི་ཅིག་མ་གཏོགས། རླུང་ལྔ་དག་པ་ཡེ་ཤེས་ལྔ་ཡི་རང་བཞིན་དུ་བསྟན་པ་དེ་ཕ་རྒྱུད་རེད་ཟེར་ཁ་འདྲ་དེ་འདྲའི་གི་ས་ཁ་ཅིག་འདི་གི་ནང་ན་སོང་མི་འདུག་ད་ད་རེས་འདི་གི་ཕ་རྒྱུད་མ་རྒྱུད་ཀྱི་འཇོག་ཟེར་དེ་སོགས་ཐམས་ཅད་ཀྱི་ནང་ན་ཁྱད་པར་མ་བཞག་འདུག་འཇོག་ཟེར་རེ་རེ་ལ་དེ་གི་རྒྱབ་ལྗོངས་ཀྱི་དེ་ནི་ཁུངས་དྲངས་འདུག་བ། ཁུངས་དྲངས་འདུག་ཅིག་ཁ་ཤས་ཀྱི་ནང་ལོགས་ལ་འོ་ད་དེ་དེ་ནི་ཕ་རྒྱུད་དེ་འདྲ་ཅིག་ལ་ཕ་རྒྱུད་རྫོགས་ཀྱི་རེད་ཟེར། དེ་འདྲ་ཅིག་ལ་མ་རྒྱུད་རྫོགས་ཀྱི་རེད་ཟེར་གྱི་ན་འདྲ། ད་ཅིག་སྒྲ་བཤད་ཡིན་དགོས་ན་འདྲ། འཇོག་ཟེར་ཡིན་དགོས་ན་འདྲ། དེ་འདྲ་ཅིག་ཁུངས་ཡོང་གི་འདུག་ཁུངས་ཁ་ཤས་ཀྱི་ནང་ལོགས་ལ་ད་དེ་ཅིག་མ་གཞུང་དེ་བསྟན་དོན་དེ་དེ་ནི་མ་བཤད་བཞག་པ་ཅིག་མ་གཏོགས། དེ་ནི་ཡང་ཅིག་དེ་གི་དེ་དེ་ནི་ཕ་རྒྱུད་དུ་འཇོག་ཟེར་དང་མ་རྒྱུད་དུ་འཇོག་ཟེར། ཡང་ན་ཅིག་ཕ་རྒྱུད་ཀྱི་སྒྲ་བཤད་དང་མ་རྒྱུད་ཀྱི་སྒྲ་བཤད་ལ་སོགས་པ་དེ་འདྲ་གི་བསྟན་བཞག་པ་ཅིག་རེད་མི་འདུག་བ། དེ་ཁོ་རང་གཞུང་ཁོ་རང་གི་ནང་ལ་ཅིག་བཏང་ནས་དེ་ཟེར་བཤད་བཞག་པ་འདྲ་ཅིག་རེད་འདུག་མ་གཏོགས་དེ་འདྲ་ཅིག་རེད་འདུག་དེ་ནི་འདིའི་སྐབས་སུ་ཡང་ན་དེ་ནི་རླུང་གི་དེ་ཉིད་གསལ་བ་ནི་ཡེ་ཤེས་ལྔ་ཡི་རང་བཞིན་ཅན་ཟེར་གྱི་དེ་དང་། དེ་ནས་བདེ་མཆོག་ལས། འདི་དག་གནས་སུ་མཁའ་འགྲོ་མ། རྩ་གསུམ་འཛིན་པའི་ཡང་དག་གནས་གསུངས་འདུག་བ། འོ་ད་དེ་ཡིན་དུས་དེ་ནི་འདི་གི་ལུང་དེ་གི་ནང་ལོགས་ལ་ཡང་། དེ་ནི་ད་ལྟ་ང་ཚོ་གི་དེ་ནི་ལུས་ཀྱི་དཔེ་རེ་ཆ་མཚོན་པ་ཡིན་ན་དེ་ནི་ག་རེ་རེད་ཟེར་དུས་དེ་ལ་གནས་24་ས་གི་དེ་ནི་གནས་24། ཁ་སང་གོང་དུ་དེ་ནི་གླེང་གཞི་བཤད་པའི་གནས་སྐབས་སུ་བདེ་མཆོག་གི་གླེང་གཞི་བཤད་ཡོང་དུས་དེ་ལ་ས་ལ་དེ་ནི་གནས་24་ལ་དུ་རུ་ཟེར་དེ་ནི་དེ། ད་དཔའ་བོ་དང་དཔའ་མོ་རེ་རེ་སྤྲུལ་དེ་ནི་བདེ་མཆོག་གི་དེ་ནི་དེ་འདྲ་ཟེར་དེ་ནི་དེ་ནི་འཁོར་ལོ་གསུམ་གྱི་ལྷ་ཚོགས་དང་འདྲ་ཅེས་སྤྲུལ་དེ་ནི་དེ་འདྲ་ཟེར་ནི། ད་ག་ཟེར་དགོས་རེད། འདི་གི་དབང་ཕྱུག་ཆེན་པོ་གི་དེ་ནི་འཁོར་དང་བཅས་པ་བཏུལ་ས་གི་ལོ་རྒྱུས་ཅིག་བཤད་འདུག་བ། འོ་དེ་འདྲ་ཟེར་དེ་ནི་དེ་ནི་ས་གི་ཡུལ་གྱི་དབང་དུ་བྱས་ན། ས་གི་འཇིག་རྟེན་གྱི་ཁམས་ཀྱི་དབང་དུ་བྱས་པ་ཡིན་ན་དེ་ནི་གནས་24་ལ་དེ་ནི་དཔའ་བོ་དཔའ་མོ་དུ་རོགས་ཟེར་དེ་ནི་ད། དཔའ་བོ་ཐོད་པ་དུམ་བུ་དང་དཔའ་མོ་རབ་གཏུམ་མ་ལ་སོགས་པ་དེ་ནི་ཟེར་ན་གནས་དེ་ཡོད་རེད་བ། ད་དེ་ནང་གི་རྡོ་རྗེ་ལུས་ལ་སྦྱར་ཡོང་བ་ཡིན་ན་དེ་ནི་ནང་གི་རྡོ་རྗེ་ལུས་ཀྱི་དུ་རོགས་ཟེར་དེ་ནི་དེ་ནི་རྩ་ཐམས་ཅད་དེ་དེ་ནི་ནང་གི་ལུས་ཀྱི་དུ་རོགས་ཟེར་དེ་ནི་གནས་24་ལ་དེ་ནི་ད་དེ་གི་དཔའ་མོ་ཐམས་ཅད་དེ་དཔའ་མོ་24། དཔའ་བོ་24་འདུག་བ། ཁ་སང་གོང་དུ་དེ་དཔའ་མོ་དེ་ཚོ་ཐམས་ཅད་དེ་ནང་གི་རྡོ་རྗེ་ལུས་ཀྱི་གནས་24་ལ་དེ་ནི་རྩ་ཡི་རང་བཞིན་ཉིད་དུ་གནས་དེ་ཡོད་རེད་ཟེར། ད་དེ་བཤད་གི་ཡོད་རེད། ད་དེ་ཀོ་ད་ལྟ་སྐད་ཀྱི་དུས་འཁོར་འདྲ་ཡིན་ན་དུས་འཁོར་ལ་ཕྱི་ནང་རྒྱས་བཤད་ཟེར་ནས་བཤད་རྒྱུ་ཡོད་རེད་བ། ད་ལྟ་ཟབ་མོ་ནང་དུ་དེ་ཚོ་ནང་ན་ཕྱི་ནང་རྒྱས་བཤད་དེ་མང་པོ་གསུངས་ཡོང་གི་འདུག་བ། ད་ས་གི་འཇིག་རྟེན་གྱི་ཁམས་དང་ནང་གི་དེ་ནི་ད་རྡོ་རྗེ་ལུས་གཉིས་ཀ་དེ་ཀོ་གཅིག་པ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནི་ཕྱི་ནང་རྒྱས་བཤད་ཟེར་ནས་དེ་འདྲ་ཞིག་བཤད་རྒྱུ་ཡོད་རེད་བ། དེ་ནང་བཞིན་ཟེར་དེ་ན་ད་བདེ་མཆོག་གསུང་ཐམས་ཅད་ནང་ན་དེ་འདྲ་ཡོད་རེད། ད་ས་གི་དུ་རོགས་ཟེར་ནས་འཇིག་རྟེན་གྱི་ཁམས་དེ་དང་ནང་གི་རྡོ་རྗེ་ལུས་གཉིས་ཀ་སྦྱར་དེ་ནི་དུ་རོགས་ཟེར་ནས་བཤད་རྒྱུ་དེ་འདྲ་ཡིན་གྱི་ཡོད་རེད། དེ་སོགས་ཀྱི་སྐོར་ནས་ད་གནད་མང་པོ་དུ་རོགས་ཟེར་ནས་བཤད་རྒྱུ་ཡོད་རེད། ད་དེ་སོགས་དེ་སང་ཉིན་ད་འོག་གི་དེ་ནས་བསྐྱེད་རྫོགས་བཤད་པའི་སྐབས་སུ་ད་གང་ལ་གང་འཚམ་ཅིག་དུ་རོགས་ཟེར་ནས་ཡོང་གི་ཡོད་རེད། ད་འདིའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། ད་འདི་དག་གནས་སུ་མཁའ་འགྲོ་མ། རྩ་གསུམ་འཛིན་པའི་ཡང་དག་གནས་གསུངས་དུས་དེ་ལ་ད་རང་གི་ལུས་ཀྱི་གནས་མཚོག་མ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནས་མཁའ་འགྲོ་མ་ཐམས་ཅད་དེ་ཟེར། ད་དཔའ་མོ་ཐོད་པ་གཏུམ་པོ་དེ་ལ་སོགས་པ་གི་དེ་ནས་མཁའ་འགྲོ་མ་དེ་ཚོ་ཐམས་ཅད་དེ་རྩ་ཡི་གཟུགས་ཀྱི་སྒོ་ནས་གནས་ཏེ་ཡོད་རེད་ཟེར། དེ་ནས་ད་བཤད་དུས་དེ་ལ་དེ་ནས་རྩ་དག་པ་མཁའ་འགྲོ་གི་རང་བཞིན་གྱིས་ཟེར་དགོས་རེད་བ། རྩ་དག་པ་ལྷ་མོ་གི་རང་བཞིན་གྱིས་འོ་དེ་འདྲ་བསྟན་གྱི་འདུག་ཟེར། དེ་རེད་ཟེར། ད་འདི་མཚན་གཞི་ཙམ་ཞིག་རེད་བ་ད། དེ་རེད་ཟེར། ད་དཔེ་ལ་ཆ་མཚོན་པ་ཡིན་ན་དེ་ནི་རྩ་དག་པ་དེ་མཁའ་འགྲོ་མ་ལ་གཏོང་བཞག་པ་དེ། དེ་འདྲ་ཟེར་ན་བསྟན་གྱི་ཡོད་པ་དེ་ག་རེ་རེད་ཟེར་དུས་དེ་ལ་དེ་མ་རྒྱུད་རེད་ཟེར་དུས་དེ་ལ་ད་དེ་གི་མཚན་གཞི་ཅིག་བཞག་རྒྱུ་ཡོད་པ་འདྲ་ཅིག་ཡིན་གྱི་ཡོད་རེད། འདིར་བཤད་པའི་ཁྱད་པར་རེ་རེ་ནི་ཕ་རྒྱུད་དང་མ་རྒྱུད་ཀྱི་དབྱེ་བ་ངེས་མི་ནུས་ཏེ། འོ་ད་འདི་ནས་གསུངས་འདུག་བ། འདི་ནི་བཤད་པའི་གི་དེ་ནི་ཁྱད་པར་མང་པོ་ཅིག་བཤད་སོང་བ་དེ་གི་རེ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 ་གི་དེ་ནི་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་སེལ་ཐུབ་ཀྱི་མ་རེད་ཟེར། དེ་ལྟར་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུམ་དུ་གསལ་བ་ནི་དྲང་དོན་སྤྲོས་པ་ཅན་གྱི་ངོར་རྣམ་པར་གསལ་བ་ཡིན་གྱི་ཟེར། ད་མཚན་གཞི་རེ་རེ་རེ་ཟེར་ཡ་དེ་དེ་ཕ་རྒྱུད་རེད་ཟེར་རྒྱུ་མཚན་ཅི་རེད་ཟེར། འོ་ད་དེ་འདྲ་ཅིག་རེད་འདུག་བ་ཟེར་གྱི། དེ་འདྲ་ཟེར་ན་དེ་ནི་འཇོག་ཚད་ཕྲན་ཚེགས་རྐྱང་རྐྱང་གི་སྒོ་ནས་ཁྱབ་པ་མེད་ཀྱི་རྐྱང་རྐྱང་དེ་འདྲ་ཟེར་ཡང་དང་མཚན་གཞི་རེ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 ་ཟེར་ནས་ཡང་ན་བཞག་རྒྱུ་ཡོད་བསྡད་པ། དེ་ནས་ཡང་དེ་སྤྱི་ལ་འཁོར་ནས་ཁྱབ་པ་ལྟར་རོ་ཟེར་ནས་བརྩི་ཡོང་ན་དེ་ནི་ད་ཁྱབ་པ་མེད་བསྡད་པ་དང་མཚན་ཉིད་འདྲ་ཅིག་ཟེར་དེ་ནི་འཁོར་ཡོང་ན་དེ་ནི་ཁྱབ་པ་མེད་བསྡད་པ་དེ་འདྲ་ཅིག་རེད་ཟེར། དེ་འདྲ་བཞག་རྒྱུ་དེ་ནི་དྲང་དོན་སྤྲོས་པ་ཅན་གྱི་ངོར་རྣམ་པར་གསལ་བ་ཡིན་གྱི། ངེས་དོན་དུ་བླ་མེད་ཀྱི་རྒྱུད་ཐམས་ཅད་གཉིས་མེད་ཀྱི་རྒྱུད་ཡིན་ཏེ་ཟེར། བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་ཟེར། རྣལ་འབྱོར་ཞེས་པ་གཉིས་མེད་ཅེས་པ། རྣལ་འབྱོར་ཞེས་པ་དང་གཉིས་མེད་ཅེས་པ་ཐ་ཤལ་དབྱེར་མེད་དུ་སྦྱོར་བའི་དོན་ཡིན་ལ། ད་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་གྱི་འདུག་བ། རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་རྒྱུ་གི་རྣལ་འབྱོར་དེ་དང་། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར་གྱི་འདུག་བ། དེ་གི་གཉིས་མེད་ཀྱི་རྒྱུད་ཟེར་རྒྱུ་དེ་གཉིས་ཀ་དེ་གོ་བ་གཅིག་པ་རེད་གསུངས་པ་རེད་ད། ད་ལྟ་ངེད་ཀྱི་བླ་མེད་ཀྱི་རྒྱུད་དེ་བླ་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་གི་སྟེང་ནས་དེ་ནི་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུངས་ནས་བཤད་ཡོང་གི་འདུག་བ། གཉིས་མེད་ཀྱི་རྒྱུད་ཟེར་ནས་བཤད་ཡོང་རྒྱུ་གི་གཉིས་མེད་ཟེར་རྒྱུ་གི་དེ་ནི་གཉིས་མེད་དེ་དང་རྣལ་འབྱོར་ཟེར་རྒྱུ་དེ་གཉིས་ཀ་དེ་དོན་དག་གཅིག་པ་རེད། ག་རེ་ལ་གོ་གི་རེད་ཟེར་དུས་དེ་ལ་དེ་ནི་གཉིས་མེད་ཟེར་ན་ག་རེ་གཉིས་མེད་ཟེར་ན་དེ་ནི་ཐབས་ཤེས་གཉིས་སུ་མེད་པ་ཟེར་ན་ཐབས་ཤེས་དབྱེར་མེད་པ་གི་དོན་དག་རེད་ཟེར། རྣལ་འབྱོར་ཟེར་ན་ག་རེ་རེད་ཟེར་དུས་རྣལ་འབྱོར་ཟེར་གྱི་དེ་ཡང་ཐབས་ཤེས་དབྱེར་མེད་ཀྱི་ཉམས་ལེན་ཅིག་ལ་གོ་གི་ཡོད་རེད་ཟེར། དེའི་ཟེར་ན་གཉིས་མེད་ཀྱི་རྒྱུད་ཟེར་གྱི་དེ་དང་ནི་དེ་ནི་རྣལ་འབྱོར་བླ་མེད་ཟེར་གྱི་གི་རྣལ་འབྱོར་ཟེར་གྱི་དེ་གཉིས་ཀ་དེ་དོན་དག་གཅིག་པ་ཆགས་ཀྱི་ཡོད་རེད་ཟེར། དེ་དག་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་ཐམས་ཅད་དུ་གསུངས་ཏེ་ཟེར། ད་དེའི་ཚེ་ན་དེ་ནི་ད་ལྟ་གི་རྣལ་འབྱོར་བླ་མེད་ཟེར་གྱི་གི་རྣལ་འབྱོར་དེ། རྣལ་འབྱོར་ཟེར་དུས་དེ་ལ་དེ་ནི་ག་རེ་ཟེར་རེད་ཟེར་དུས་ཐབས་ཤེས་གཉིས་སུ་མེད་པའི་ཉམས་ལེན་བཤད་ཀྱི་ཡོད་རེད། རྣལ་འབྱོར་བླ་མེད་ཟེར་དུས་དེ་ཐབས་ཤེས་གཉིས་སུ་མེད་པའི་རྣལ་འབྱོར་དེ་ལས་གོང་ན་མེད་པ་ཅིག་ལ་དེ་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་ཟེར་བཤད་ཀྱི་ཡོད་རེད། དེ་ཡིན་ཚར་དུས་ད་ངེས་པར་ཅན་དུ་གཉིས་མེད་ཀྱི་རྒྱུད་ཡིན་དགོས་རེད། རྒྱུ་མཚན་ཅི་རེད་ཟེར་ན་གཉིས་མེད་ཀྱི་རྒྱུད་ཟེར་རྒྱུ་གཉིས་མེད་གཉིས་མེད་ཟེར་ནོ་ཅི་དེ་ག་རེ་ཟེར་དུས་ཐབས་ཤེས་གཉིས་སུ་མེད་པ་ཟེར་ཅིག་དོན་དག་རེད་ཟེར། ཐབས་ཤེས་གཉིས་མེད་ཀྱི་ཉམས་ལེན་ལ། དེ་ཡིན་དུས་ཐབས་ཤེས་གཉིས་སུ་མེད་པའི་ཉམས་ལེན་དེའི་གོང་ལ་མེད་པ་དེ་ལ་རྣལ་འབྱོར་བླ་མེད་ཟེར་ནས་བཤད་ཚར་དུས། ད་དེ་ལ་ནང་གསེས་ཀྱི་དེ་ནི་ཐབས་ཀྱི་ཆ་སྟོན་པ། ཐབས་ཀྱི་ཆ་གཙོ་བོར་སྟོན་པ། ཐབས་ཀྱི་ཉམས་ལེན་གཙོ་བོར་སྟོན་པ་ཕ་རྒྱུད་དང་། དེ་ནི་ཤེས་རབ་ཀྱི་ཉམས་ལེན་གཙོ་བོར་སྟོན་པ་མ་རྒྱུད་ཟེར་དེ་ནི་ད་བཞག་རྒྱུ་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་གཉིས་མེད་ཡིན་དགོས་རེད་བ། ད་གཉིས་མེད་ལ་དེ་ནི་རྣལ་འབྱོར་བླ་མེད་ཡིན་དགོས་རེད་བ། རྣལ་འབྱོར་བླ་མེད་ཡིན་པ་ལ་དེ་ནི་ཐབས་ཤེས་གཉིས་མེད་ཀྱི་ཉམས་ལེན་ཆེས་མཆོག་ཏུ་གྱུར་པ་ཅིག་དེ་འདྲ་ཟེར་ན་གཙོ་བོ་བསྟན་པ་ཅིག་ཡིན་དགོས་ཀྱི་ཡོད་དུས། དེ་ནི་ཚང་མ་བླ་མེད་ཀྱི་རྒྱུད་ལ་འགྱུར་འགྲོ་གི་རེད་ཟེར། དེ་རེད། ད་དང་པོ་དེ་མ་ཅིག་གཏོང་ན་ད་དེ་གི་སྒྲུབ་ཟིན་འདྲ་ཅིག་དྲངས་ལོ། དང་པོ་སངས་རྒྱས་ལས། ད་དེ་དང་པོ་སངས་རྒྱས་ཟེར་གྱི་དེ་དུས་འཁོར་རེད། དུས་འཁོར་གྱི་རྒྱུད། དུས་འཁོར་ལ་ནང་ཡིན་ན་དང་པོ་སངས་རྒྱས་ཟེར་ན་དོ་རོགས་ཟེར་ཡོད་རེད། འདི་གི་ལུང་དུ་ད་ལྟ་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་འདུག་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་འདི་གི་ལུང་དུ་ཡོད་གི་འདུག་རྣལ་འབྱོར་ཐབས་ཀྱི་ལུས་ཅན་མིན། ཤེས་རབ་གཅིག་པུ་འགྱུར་བ་མིན། ད་འདི་ག་ནས་ཡིན་ན་ལུང་འདི་མང་པོ་འདྲེན་གི་ཡོད་རེད། འདི་གི་ལུང་འདི། རྣལ་འབྱོར་ཐབས་ཀྱི་ལུས་ཅན་མིན་ཟེར། ད་ནམ་རྒྱུན་ངེད་ཀྱི་འདི་ན་འདི་ཡོད་རེད་བ། ད་ཐབས་ཀྱི་རྒྱུད་ཟེར་གྱི་དང་ཕ་རྒྱུད་ཟེར་གྱི་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་འདི་གི་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་གཙོ་བོར་བསྟན་དང་མ་བསྟན་ཟེར་ནོ་ཅིག་འདི་གི་ཐབས་ཟེར་གྱི་དེ། ཡང་ན་དེ་ནི་ཕ་ཡི་རྒྱུད་ཟེར་གྱི་གི་ཕ། དེ་ནི་ཐབས་ཀྱི་རྒྱུད་ཟེར་གྱི་དེ་གི་ཐབས། ད་དེ་འདྲའི་དེ་ག་རེ་ག་རེ་ཡིན་གྱི་ཡོད་རེད་ཟེར་དུས་དེ་ལ་ད། ད་ལྟ་ངེད་ཀྱི་བདེ་བ་ཆེན་པོ་ཐབས་བདེ་བ་ཆེན་པོ་གི་ཉམས་ལེན་ཟེར། ཤེས་རབ་སྟོང་པ་ཉིད་ཀྱི་ཉམས་ལེན་ཟེར་དེ་ནི་དེ་ནི་ཐབས་ཤེས་གཉིས་ངེད་ཀྱི་དཔེ་རུ་ཆ་མཚོན་པ་ཡིན་ན། ད་མདོ་གི་སྐབས་སུ་ཡིན་ན་དེ་ནི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཟེར་བཤད་ཀྱི་ཡོད་རེད་བ། མདོ་སྐབས་སུ་ཡིན་ན། ད་དེ་བཤད་པའི་གནས་སྐབས་སུ་མདོ་གི་སྐབས་ཀྱི་ཐབས་ཤེས་ཟུང་འཇུག་གི་ཉམས་ལེན་ཟེར་གྱི་དེ་གི་ཐབས་དེ་ལ་མཛུབ་མོ་བཙུགས་ཟེར་ན། ཐབས་དེ་དེ་ནི་བྱང་ཆུབ་ཀྱི་སེམས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་མཛུབ་བཙུགས་དགོས་ཡོད་རེད་བ། ཤེས་རབ་ཟེར་དུས་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་མཛུབ་བཙུགས་དགོས་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་འདིའི་སྐབས་སུ་དེ་ནི་ཐབས་དང་ཤེས་རབ་ཟེར་ན་དེ་ནི་ཐབས་དེ་ལ་མཛུབ་བཙུགས་ཟེར་ན་ད་ཐབས་དེ་དེ་ནི་བདེ་བ་ཆེན་པོའི་ཡེ་ཤེས་ལ་བཤད་དགོས་ཡོད་རེད། དེ་ནི་ཤེས་རབ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཤད་དགོས་ཡོད་རེད། དེ་ཡིན་དུས་ཐབས་ཤེས་ཟུང་འཇུག་ཟེར་ན་བདེ་བ་ཆེན་པོ་བདེ་བ་ཆེན་པོའི་ཡེ་ཤེས་དང་དེ་ནི་ཤེས་རབ། དེ་གཉིས་ཀ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་ཟུང་དུ་འཇུག་པ་ཅིག་ལ་དེ་ནི་ཐབས་ཤེས་ཟུང་འཇུག་ཟེར་གྱི་ཡོད་རེད། ད་དེ་གི་དེ་ནི་ཐབས་བདེ་བ་ཆེན་པོ་ཟེར་རྒྱུ་གི་བདེ་བ་དེ་ག་རེ་རེད། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་རྒྱུ་དེ་གི་ཤེས་རབ་དེ་ག་རེ་རེད་ཟེར་ན་ད་མཚན་གཞི་མ་མཛུབ་བཙུགས་འོང་དུས་ དེ་ནས་ཡང་ཅིག་ངོས་བཟུང་ས་འདྲ་གི་ཡོད་མ་རེད། དེ་ལ་མི་འདྲ་བ་གི་ཁྱད་པར་ཆེ་པོ་ཡོད་རེད་ད། ལྷག་པར་དུ་དེ་ནས་ད་ང་ཚོ་བཀའ་བརྒྱུད་ཀྱི་བཤད་སྟངས་དེ་དང་དེ་ནས་ད་ལྟ་ངེད་ཀྱི་ནས་ཀྱི་ད་དགེ་ལྡན་གྱི་སོགས་ཀྱི་བཤད་སྟངས་དེ་ཚོ་གི་བར་ལ་ཁྱད་པར་ཧ་ལས་པ་ཆེ་པོ་འདུག་དེ་ཚོ་ཐམས་ཅད་དེ་ད་ད་ལྟ་འདི་ནས་བཤད་དགོས་ཡོད་མ་རེད། གང་ལྟར་དེ་ནས་ང་ཚོ་ག་ལེ་ག་ལེ་དེ་ནས་ཡང་ཞུ་ཞོར་ཞུ་ཞོར་ཟེར་ན་ཆོག་འདུག་ད་འདི་ནས་དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་འདྲ་གི་ཐབས་ཤེས་གཉིས་སུ་གསལ་བས་ཟེར། རྣལ་འབྱོར་ཐབས་ཀྱི་ལུས་ཀྱི་མིན་གསུངས་དུས། ད་རྣལ་འབྱོར་ཟེར་གྱི་དེ་ཐབས་རྐྱང་པ་གིས་འགྲིག་ཡོད་མ་རེད་ཟེར། ཐབས་བདེ་བ་ཆེན་པོ་ཡེ་ཤེས་རྐྱང་རྐྱང་གཅིག་ལ་ཡང་རྣལ་འབྱོར་ཉིད་དུ་འཇོག་ཐུབ་ཀྱི་མ་རེད་ཟེར། དེ་ནི་རྣལ་འབྱོར་ཐབས་ཀྱི་ལུས་ཀྱི་མིན་ཟེར། ཤེས་རབ་གཅིག་པུས་འགྱུར་མ་ཡིན་ཟེར་དུས། ད་ཐབས་གཅིག་པུ་གིས་མི་འགྱུར་བ་ཙམ་དུ་མ་ཟད། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པ་གི་སྟེང་ནས་ཡང་དེ་ལ་རྣལ་འབྱོར་ཟེར་ནས་བཞག་ཐུབ་ཀྱི་མ་རེད་ཟེར། ཤེས་རབ་གཅིག་པུས་འགྱུར་བ་མིན། ད་ཡིན་ན་དེ་ནི་ག་རེ་ལ་བཞག་ལ་རེད་ཟེར་དུས། ཐབས་དང་ཤེས་རབ་སྙོམས་འཇུག་པ། དེ་བཞིན་གཤེགས་པའི་རྣལ་འབྱོར་གསུངས་ཟེར་དུས་ནི། ཐབས་དང་ཤེས་རབ་སྙོམས་པར་འཇུག་པའམ་ཐབས་དང་ཤེས་རབ་གཉིས་སུ་མེད་པ། ཐབས་དང་ཤེས་རབ་ཟུང་དུ་འཇུག་པ་གི་ཉམས་ལེན་དེ་ལ་དེ་བཞིན་གཤེགས་པ་གི་རྣལ་འབྱོར་ཟེར་ནས་བཤད་ལ་རེད་ཟེར། ད་དེ་བཤད་དུས་ད་རང་གི་རྣལ་འབྱོར་བླ་མེད་ཟེར་རྒྱུ་གི་ཚིག་ཟུར་གི་རྣལ་འབྱོར་དེ་ལ་འགྲེལ་བ་རྒྱག་གི་ཡོད་རེད། གསང་འདུས་རྒྱུད་ཕྱི་མ་ལས། ད་འདི་གསང་འདུས་རྒྱུད་ཕྱི་གི་ལུང་། འདི་ཡང་ད་ལྟ་འགྲེལ་བཤད་དྲི་མེད་འོད་ཀྱི་ནང་ན་འདི་གི་ལུང་དུ་དྲངས་འདུག་ཐབས་དང་ཤེས་རབ་སྙོམས་འཇུག་པ། རྣལ་འབྱོར་ཞེས་ནི་བཤད་པ་ཡིན་ཟེར། ད་དེ་གཅིག་པ་རེད། ཐབས་བདེ་བ་ཆེན་པོ་གི་ཡེ་ཤེས་དང་། ཤེས་རབ་སྟོང་ཉིད་རྟོགས་པ་གི་ཤེས་རབ་དེ་གཉིས་ཀ་སྙོམས་པར་འཇུག་པའམ་ཟུང་དུ་འཇུག་པ་གི་ཉམས་ལེན་གཅིག་ལ་ག་རེ་ཟེར་རེད་ཟེར་ནས་རྣལ་འབྱོར་ཟེར་ནས་བཤད་པ་རེད། གང་ཕྱིར་དངོས་མེད་ཤེས་རབ་དེ། ཐབས་ནི་དངོས་པོའི་མཚན་ཉིད་དོ་ཟེར། འོ་ད་དེ་གསུངས་པ་རེད། ཡང་ན་ད་ནི་ད། ཐབས་དང་ཤེས་རབ་སྙོམས་འཇུག་པ། རྣལ་འབྱོར་ཞེས་ནི་བཤད་པ་ཡིན་ན། ད་དེ་གི་ཐབས་ཟེར་གྱི་དེ་ག་རེ་རེད། ཤེས་རབ་ཟེར་གྱི་དེ་ག་རེ་རེད་ཟེར་དུས། གང་ཕྱིར་དངོས་མེད་ཤེས་རབ་དེ་ཟེར། སྤྲོས་པ་དང་བྲལ་བ། དངོས་མེད་ཟེར་གྱི་དེ་སྟོང་ཉིད་སྤྲོས་པ་དང་བྲལ་བ་རྟོགས་པ་གི་ཤེས་རབ་དེ་ལ་དེ་ནི་ཤེས་རབ་ཟེར་གི་རེད་ཟེར། གང་ཕྱིར་དངོས་མེད་ཤེས་རབ་དེ་ཟེར་ན། ཐབས་ནི་དངོས་པོའི་མཚན་ཉིད་དོ་ཟེར་ཏེ། ཐབས་ཟེར་གྱི་དེ་ག་རེ་རེད་ཟེར་དུས། དངོས་པོ་བདེ་བ་ཆེན་པོ་གི་དེ་ནི་བདེ་བ་ཆེན་པོ་གི་ཡེ་ཤེས་དེ་ལ་བཤད་ལ་རེད་ཟེར་དུས་ན། ད་འོ་དེ་འདྲ་ཞིག་བཤད་དགོས་ཡོད་རེད་ཟེར། དེ་ནས་དགྱེས་རྡོར་རྩ་རྒྱུད་ད་ལྟ་བརྟག་པ་གཉིས་པ་ཡོད་རེད་བ། བརྟག་གཉིས། བརྟག་གཉིས་ཀྱི་ནང་ན་ཧེ་ནི་སྙིང་རྗེ་ཆེན་པོ་སྟེ། འབད་རྩལ་ཤེས་རབ་བརྗོད་པར་བྱ། ཐབས་དང་ཤེས་རབ་བདག་ཉིད་བརྗོད། དེ་ནི་ངས་བཤད་ཀྱིས་ཉོན་ཞེས་དང་། ད་དགྱེས་རྡོར་བརྟག་གཉིས་ཀྱི་ནང་ལོགས་ལ་ཡང་དེ་ནས་ད་ག་རེ་བཤད་ཀྱི་འདུག་ཟེར་དུས། དེ་ནས་ཧེ་འབད་རྩལ་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ད་དགྱེས་རྡོར་བརྟག་གཉིས་དེ་ནམ་རྒྱུན་གྱི་དགྱེས་རྡོར་བརྟག་གཉིས་ནི་འདི་རེད་བ། ག་ཟེར་ན་དེ་ནས་འདི་མ་རྒྱུད། དེ་ནང་བཞིན་ཅན་གྱི་དེ་ནས་གསང་འདུས་དེ་ཕ་རྒྱུད་རེད་བ། གསང་འདུས་ཕ་རྒྱུད་ཡིན་དུས་ཕ་རྒྱུད་གསང་བ་འདུས་པ་གི་ནང་ལོགས་ལ་ཡང་ཐབས་ཤེས་ཟུང་དུ་འཇུག་པའི་ཉམས་ལེན་དེ་ལ་རྣལ་འབྱོར་ཟེར་ནས་བཤད་ལ་ཡིན་ཟེར་ནས། དེ་ནས་རྣལ་འབྱོར་བླ་མེད་ཀྱི་དོན་དག་དེ་མ་དེ་འདྲ་ཟེར་ནས་བཤད་དགོས་ཡོད་རེད་བ། ད་རྣལ་འབྱོར་ཟེར་གྱི་དོན་དག་དེ། དེ་ནས་ཡང་མ་རྒྱུད་ཀྱེ་རྡོ་རྗེ་གི་ནང་ལོགས་ལ་ཡང་ཧེ་འབད་རྩལ་ཟེར་ནས་བཤད་ཡོང་དུས། ཧེ་ཟེར་གྱི་དེ་ག་རེ་ལ་རྫོགས་རེད་ཟེར་དུས། སྙིང་རྗེ་ཆེན་པོ་ལ་གོ་གི་རེད་ཟེར། སྙིང་རྗེ་ཆེན་པོ་ཟེར། ད་འདི་སྙིང་རྗེ་ཆེན་པོ་གི་མིང་གིས་སྨོས་པ་རེད་མ་གཏོགས་དེ་བདེ་བ་ཆེན་པོ་གི་ཡེ་ཤེས་དེ་ལ་གོ་གི་ཡོད་རེད་ད། ཧེ་ཟེར་གྱི་དེ། འབད་རྩལ་ཟེར་གྱི་དེ་ཡིན་རྒྱུ་རྡོ་རྗེ་ཡིན་གྱི་ཡོད་རེད། རྡོ་རྗེ་ཡིན་དུས་རྡོ་རྗེ་དེ་ག་རེ་ལ་གོ་དགོས་ཡོད་རེད་ཟེར་དུས། ད་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་རྟོགས་པ་གི་ཤེས་རབ་ལ་གོ་དགོས་ཡོད་རེད། ད་དེ་གཟུང་འཛིན་གང་གིས་ཡང་གཞིག་ཏུ་མེད་པ་ཡིན་པའི་ཆ་ནས་དེ་ལ་འབད་རྩལ་དེ་ནི་རྡོ་རྗེ་ཞེས་པའི་གི་མིང་གིས་བརྗོད་ཀྱི་ཡོད་རེད་བ། དེ་ལྟ་བུ་དེ་ནི་ཐབས། དེ་ནས་བདེ་བ་ཆེན་པོ་གི་ཡེ་ཤེས་དང་ཤེས་རབ་སྟོང་ཉིད་སྤྲོས་པ་ཐམས་ཅད་དང་བྲལ་བ་རྟོགས་པ་གི་དེ་ནས་སྟོང་ཉིད་རྟོགས་པ་གི་ཤེས་རབ་དེ་གཉིས་ཀ་དེ་ག་རེ་རེད་ཟེར་དུས། དེ་ནི་ཐབས་དང་ཤེས་རབ་རེད། དེ་ལྟ་བུ་ཐབས་དང་ཤེས་རབ་གཉིས་ཀ་དེ་ནི་ཟུང་དུ་འཇུག་པའི་བདག་ཉིད་ཅན་གྱི་རྒྱུད་དེ་ད་ཁོང་གིས་བཤད་ལེ་ཡིན་གསུངས། དེ་ནི་སྟོན་པ་དགྱེས་པ་རྡོ་རྗེ་གིས་དེ་རུ་ཟེར་དེ་ནི་མ་བཤད་ལེ་རེད་ཟེར། དེ་ཟེར་དུས་ད་ངེད་ཀྱི་ནམ་རྒྱུན་འདི་གི་ཧེ་འབད་རྩལ་ཟེར་གྱི་དེ་ཚུར་བོད་སྐད་ཀྱི་སྟེང་ནས་བསྒྱུར་འོང་དུས་དེ་ལ་དེ་ནི་ས་སྐྱ་བ་གི་བསྒྱུར་ལུགས་ཅིག་དང་ནི་དེ་ནི་བླ་མ་མར་པ་གི་ལུགས་ཀྱི་བསྒྱུར་ལུགས་དེ་རུ་ཟེར་ནས་ཁྱད་པར་ཡོད་གི་ཡོད་རེད། བླ་མ་མར་པ་ལོ་ཙཱ་གིས་དེ་ནི་ཚུར་བསྒྱུར་འོང་དུས་དེ་ལ་ཧེ་ཟེར་གྱི་དེ་དགྱེས་པའམ་བཞད་པ་གི་དོན་དག་ལ་གོ་དེ་ནི་དེ་ནི་དགྱེས་པ་ཟེར་ནས་བསྒྱུར་བཞག་པ་ཚུར། འབད་རྩལ་ནི་རྡོ་རྗེ་ལ་བསྒྱུར་དེ་ནི་དེ་ནི་དགྱེས་པ་རྡོ་རྗེ་ཟེར། ང་ཚོ་ད་ལྟ་ངེད་ཀྱི་དགྱེས་རྡོར་ཟེར་གི་འདུག་བ། དགྱེས་རྡོར་ཟེར་ན་དགྱེས་པ་རྡོ་རྗེ། ཧེ་ཟེར་གྱི་དེ་དགྱེས་པའམ་བཞད་པ་གི་དོན་དག་ལ་ད་དེ་འདྲ་གི་དོན་དག་ལ་བསྒྱུར་དེ་ནི་དེ་ནི་ཧེ་འབད་རྩལ་ཟེར། ད་འདི་ས་ལུགས་པ་དེ་ཚོ་ཐམས་ཅད་ནང་ཁ་ཅིག་ར་འདི་ཀྱེ་ཟེར་གྱི་ཅིག་ལ་བསྒྱུར་དེ་ནི་དེ་ནི་ཧེ་ཟེར་གྱི་དེ་ཀྱེ་ཟེར་གྱི་འབོད་སྒྲ་ཡོད་བ། དེ་ལ་བསྒྱུར་དེ་ནི་དེ་ནི་ཀྱེ་རྡོ་རྗེ་ཟེར་དེ་ནི་ཀྱེ་རྡོར་ཟེར་དེ་ནི་ད་དེ་འདྲ་ཟེར་ནས་བསྒྱུར་བཞག་ཡོད་རེད། ད་ལྟ་ངེད་ཀྱི་བཀའ་འགྱུར་གྱི་ནང་གི་ཚིག་སྦྱོར་དེ་ཚོ་ཐམས་ཅད་དེ་ད་དགྱེས་པ་ཟེར་དེ་ཚིག་གཉིས་ལ་འགྱུར་འགྲོ་གི་ཡོད་རེད་བ། དེ་ནས་དེ་ཧེ་ཟེར་གྱི་དེ་ཀྱེ་ལ་བསྒྱུར་ཀྱང་ན་ཚིག་གཅིག་ལ་འགྱུར་འགྲོ་ཡོད་རེད་བ། དེ་གི་ཚིག་སྦྱོར་དེ་ཚོ་ཐམས་ཅད་ཀྱི་ཡིན་ས་རེད། དེང་སང་མང་ཆེ་ཤོས་དེ་ལ་དེ་ནི་ཀྱེ་རྡོར་ཟེར་གྱི་འདུག་བ། ཀྱེ་རྡོ་རྗེ་ཟེར་དེ་ནི་ད་གང་གིས་མི་ཤེས་ཀྱེ་རྡོ་རྗེ་ཟེར་ཁ་འདྲ་ད་དེ་རུ་ཟེར་དེ་ནི་མར་བསྒྱུར་གྱི་འདུག་འདི་གང་ལྟར་དེ་རུ་ཟེར་དེ་ནི་ད་འདི་གི་གོ་བ་འདྲ་དེ་དེ་ལ་བཤད་གི་འདུག་དེ་ནི་ང་ཡིས་བཤད་ཀྱིས་ཉོན་ཞེས་དང་ཟེར། དུས་འཁོར་འགྲེལ་ཆེན་ཟེར། དུས་འཁོར་འགྲེལ་ཆེན་ད་འདི་དྲི་མེད་འོད་ཀྱི་ནང་ན། འགྲེལ་ཆེན་དྲི་མེད་འོད་ད་འདི་འགྲེལ་ཆེན་དྲི་མེད་འོད་དེ་ཁ་སང་ཐེངས་མ་ཁ་ཤས་ཞུས་ལེ་ཡིན་པ། རིགས་ལྡན་པད་དཀར་གྱི་གསུང་རེད། རང་གི་ངོ་བོ་ནི་ཐམས་ཅད་ཀྱང་ཤེས་རབ་དང་ཐབས་ཀྱི་བདག་ཉིད་ཅན་གྱི་རྣལ་འབྱོར་གྱི་རྒྱུད་ཉིད་དོ་ཟེར། ད་རྒྱུད་ཐམས་ཅད་ཀྱི་ད་བླ་མེད་ཀྱི་རྒྱུད་དེ་ཚོ་ཐམས་ཅད་ཀྱང་རང་གི་ངོ་བོའི་ཆ་ནས་བསམ་བློ་བཏང་བ་ཡིན་ན། དེ་ནི་ཐབས་དང་ཤེས་རབ་གཉིས་ཀ་ཟུང་དུ་འཇུག་པའི་བདག་ཉིད་ཅན་གྱི་རྒྱུད་རེད་ཟེར། ཞེས་དང་ཟེར། དེའི་ཕྱིར་རྒྱུད་གང་ལ་ཐབས་དང་ཤེས་རབ་ཀྱི་བདག་ཉིད་ཀྱི་བརྗོད་པར་བྱ་བ་ཡོད་པའི་རྒྱུད་དེ་དག་ནི་དོན་དམ་པར་ཤེས་རབ་ཀྱི་རྒྱུད་མ་ཡིན་ལ་ཐབས་ཀྱི་རྒྱུད་ཀྱང་མ་ཡིན་ནོ། ད་ཐབས་ཀྱི་རྒྱུད་དང་ཤེས་རབ་ཀྱི་རྒྱུད་ཟེར་ན་ཕ་རྒྱུད་དང་མ་རྒྱུད་ཟེར་གྱི་དེ་གཉིས་ཀ་དང་གཅིག་པ་རེད་དེ་ཡོད་རེད། ད་ཐབས་ཀྱི་རྒྱུད་ཟེར་ན་ཕ་རྒྱུད་ལ་གོ་གི་ཡོད་རེད། ཤེས་རབ་ཀྱི་རྒྱུད་ཟེར་ན་མ་རྒྱུད་ཟེར་གི་ཡོད་རེད། དེའི་ཕྱིར་ན་བླ་མེད་ཀྱི་རྒྱུད་ཀྱི་ཐམས་ཅད་ནི་ཟེར། དོན་དམ་པ་ནི་ཟེར་རེད། ད་དོན་དམ་པ་ཟེར་གྱི་དེ་འགའ་གི་བདེན་གཉིས་ཀྱི་དབྱེ་བ་བཞག་དེ་ནི་དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་འདི་གི་དྲང་དོན་དང་ངེས་དོན་གྱི་དབྱེ་བ་ཟེར་དེ་ནི་འགའ་གི་ད་དོན་དམ་བདེན་པ་དངོས་བསྟན་བསྟན་འཛིན་གཙོ་བོ་ཟེར་བ་གཅིག་གཅིག་ཟེར་ནོ་ཡོད་དེ་འདྲ་མ་རེད། ད་དོན་དངོས་པོ་གི་སྟེང་གནས་ལུགས་ཀྱི་སྟེང་ནས་བཟོ་བྱེད་ཀྱི་དོན་རེད། དོན་ངོ་མ་གི་དབང་དུ་བྱས་པ་ཡིན་ན། དེ་ནི་ད་ཤེས་རབ་ཀྱི་རྒྱུད་མ་ཡིན་ལ་ཐབས་ཀྱི་རྒྱུད་ཀྱང་མ་ཡིན་ནོ་ཟེར་དུས་ད་ཕ་རྒྱུད་ཀྱང་མ་རེད་མ་རྒྱུད་ཀྱང་མ་རེད་ཟེར་གྱི་འདུག་བ། ཕ་རྒྱུད་ཀྱང་མ་རེད་མ་རྒྱུད་ཀྱང་མ་རེད་ཟེར་གྱི་རེད། ད་ཕ་རྒྱུད་ཀྱང་མ་རེད་མ་རྒྱུད་ཀྱང་མ་རེད་ཟེར་རྒྱུ་གི་དོན་དག་དེ་ག་རེ་རེད་ཟེར་དུས་དེ་ལ་ད་དོན་དམ་པ་ན་དེ་ནི་ད་ཅིག་ཕ་རྒྱུད་དང་མ་རྒྱུད་དང་གཉིས་མེད་ཀྱི་རྒྱུད་ཟེར་གསུམ་དེ་སྲིད་དེ་ནི། དེ་ནི་དེ་གསུམ་གྱི་ནང་གི་ད་ཅིག་ཕ་རྒྱུད་དང་མ་རྒྱུད་ཟེར་རྒྱུ་དེ་དེ་ནི་གཉིས་མེད་ཀྱི་རྒྱུད་མ་ཡིན་པ། དེ་འདྲ་ཟེར་ན་ཡག་ཅིག་དེ་མ་རེད་གསུངས་ཀྱི་བྱུང་། དེ་འདྲ་གི་དོན་དག་རེད། ད་འདི་ཐབས་ཀྱི་རྒྱུད་ཀྱང་མ་ཡིན་ལ་ཤེས་རབ་ཀྱི་རྒྱུད་ཀྱང་མ་ཡིན་ནོ་གསུངས་འདུག་ད་འདི་ད་དོན་དག་མ་བཤད་ཀྱི་ན་ག་རེ་གསུངས་འདུག་ཟེར་ན། དེ་ནི་བླ་མེད་ཀྱི་རྒྱུད་ད་ཐབས་དང་ཤེས་རབ་ཟུང་དུ་འཇུག་པའི་ཉམས་ལེན་བསྟན་བཞག་པའི་རྒྱུད་གང་ཡིན་པ་དེ་ནི། དེ་ནི་ད་གཉིས་མེད་ཀྱི་རྒྱུད་མ་ཡིན་པ་གི་ཐབས་རྒྱུད་མ་རེད། གཉིས་མེད་ཀྱི་རྒྱུད་མ་ཡིན་པ་གི་ཤེས་རབ་ཀྱི་རྒྱུད་མ་རེད་ཟེར། འོ་ད་དེ་འདྲ་གསུངས་ཀྱི་རེད། ད་དོན་ལ་དེ་ནི་ད་ག་རེ་ཟེར་ཏེ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཟེར་གྱི་དེ་གནས་སྐབས་ཀྱི་དུ་རུག་ཟེར་དེ་ནི་ད་དབྱེ་བ་བཞག་བཞག་པ་རེད་མ་གཏོགས་ད་དོན་གྱི་དེ་ནི་ཚང་མ་གཉིས་མེད་ཀྱི་རྒྱུད་རེད་བཟོ་བྱེད་ཀྱི་དོན་དག་འདྲ། འོ་དེ་འདྲ་རེད་འདུག་ད་དེ་གི་ལུང་དེ་ཏག་ཏག་དེ་ཁོངས་སུ་འགྲོ་འདུག་ད་དེ་ཡན་ཆད་དེ་གི་དེ་ནི་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་དེ་བཞག་ཚར་ལེ་རེད། ད་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་དེ་བཞག་ཚར་དུས་དེ་ལ་ད། གང་ལྟར་དེ་ནི་ད་རྒྱ་གཞུང་གི་སྐབས་སུ་ཡིན་ན་འདྲ། ང་ཚོ་བོད་གཞུང་གི་སྐབས་སུ་ཡིན་ན་འདྲ། ཡོངས་རྫོགས་ཀྱི་དེ་ནི་རྒྱ་གར་གྱི་གྲུབ་ཆེན་དེ་ཚོ་ཐམས་ཅད་ཀྱི་གསུང་ནང་ན་ཡང་ཕ་རྒྱུད་མ་རྒྱུད་ཟེར་ནས་རྣམ་གཞག་དེ་ཐ་སྙད་མཐོང་ཡོང་འདུག་དེ་མ་དགོས་ཀྱི་དེ་ནི་ད་ལྟ་ང་གི་དེ་རྒྱུད་ཐམས་ཅད་ཀྱི་ནང་ལོགས་ལ་ཡང་ཕ་རྒྱུད་མ་རྒྱུད་ཟེར་ནས་དབྱེ་བ་མཐོང་ཡོང་གི་ཡོད་རེད་བ། དེ་མཐོང་ཡོང་གི་ཡོད་དུས་དེ་ལ་ད། རང་ལུགས་ལ་ག་རེ་བཤད་བཞག་པ་རེད་ཟེར་དུས་དེ་ལ་དེ་ནི་རྒྱུད་ཐམས་ཅད་བླ་མེད་ཀྱི་རྒྱུད་ཐམས་ཅད་དེ་དེ་ནི་གཉིས་མེད་ཀྱི་རྒྱུད་ཡིན་ཟེར་དེ་ནི་དང་པོ་དེ་བཤད་བཞག་པ། བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ། དེ་མ་གཏོགས་དེ་ནི་ཕ་རྒྱུད་དང་མ་རྒྱུད་གཉིས་སོ་ཟེར། དེ་གི་ནང་ནས་དེ་ནི་ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ནང་ནས་དེ་ནི་མ་རྒྱུད་དེ་ཟབ་རྒྱུད་ཟེར། དེ་ནི་དེ་གཉིས་ཀྱི་སྟེང་ན་ད་རུང་གཉིས་མེད་ཀྱི་རྒྱུད་ཟེར་གཅིག་བཞག་དེ་ནི་དེ་ནི་དེ་གཉིས་ལས་ཀྱང་མ་རྒྱུད་ལས་ཀྱང་ཟབ་པ་གི་རྒྱུད། འོ་དེ་འདྲ་གི་དེ་རོགས་ཟེར་དེ་ནི་ད་གཉིས་མེད་ཀྱི་རྒྱུད་བཞག་ན་དེ་འདྲ་བཞག་སྟངས་དེ་མ་རེད་གསུང་བ་རེད། ད་རང་ལུགས་ལ། ད་འདི་རྒྱལ་བ་མི་བསྐྱོད་པ་གི་དེ་འདྲ་གསུངས་ཡོད་རེད། འདི་གི་ནང་ན་དེ་འདྲ་གསུངས་འདུག་དེ་ནི་བུ་རང་གཉིས་ཀ་གི་དགོངས་པ་ཡིན་གསུངས་དེ་ནི་ད་མི་བསྐྱོད་པ་གི་དེ་འདྲ་གསུངས་ཡོད་རེད། འོ་དེ་འདྲ་རེད་ཟེར། ད་དེ་གཞིར་བཞག་ཟེར་བ། ད་བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་པ་གཞིར་བཞག་ཟེར། དེ་ཡང་གཞིར་བཞག་མ་ཟེར་ན་དེ་ནི་ག་རེ་རེད་ཟེར་དུས་དེ་ལ་ད་ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་མ་བསྟེན་པ་ཡིན་ན་དེ་ནི་བླ་མེད་ཀྱི་རྒྱུད་ལ་རུང་གི་མ་རེད། ཐབས་ཤེས་ཟུང་འཇུག་གི་ཉམས་ལེན་དེ་གཙོ་བོ་བསྟེན་ན་དེ་འདྲ་ཟེར་ན་འགྲོ་སོང་བ་ཡིན་ན། དེ་ནི་ད་དེ་རང་གི་དེ་ནི་ད་ཐབས་གཙོ་བོར་སྟོན་པ་ཕ་རྒྱུད། ཤེས་རབ་གཙོ་བོར་སྟོན་པ་མ་རྒྱུད་ཟེར་ནས་བཞག་རྒྱུ་མེད་རྒྱུ་ཅིག་ཏུ་རུ་ཟེར་ནས་འགྲོ་ཚར་བ། ད་བླ་མེད་ཀྱི་རྒྱུད་ཡིན་ན་ཐབས་ཤེས་ཟུང་འཇུག་གི་ཉམས་ལེན་གཙོ་བོར་སྟོན་པའི་རྒྱུད་ཡིན་པས་ཁྱབ་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་འོ་ན་དེ་ནི་ད་རྒྱ་གར་གྱི་གྲུབ་ཆེན་ཐམས་ཅད་ཡིན་ན་འདྲ། རྒྱུད་ཡིན་ན་འདྲ། ང་ཚོ་བོད་ཀྱི་མཁས་པ་ཐམས་ཅད་ཡིན་ན་འདྲ། ཚང་མ་གི་ཕ་རྒྱུད་མ་རྒྱུད་གཉིས་ཡིན་ཟེར་ནས་དབྱེ་བ་གསལ་ཡོང་གི་འདུག་བ། ད་བླ་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་རེད་རེད་བ། བླ་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་ཟེར་ཚར་དུས་ཐབས་བདེ་བ་ཆེན་པོའི་ཡེ་ཤེས་དང་ནི་དེ་ནི་ཤེས་རབ་སྟོང་ཉིད་རྟོགས་པ་གི་ད་ཤེས་རབ་དེ་གཉིས་ཀ་ཟུང་འཇུག་གི་ཉམས་ལེན་དེ་གཙོ་བོར་གཏོང་གི་ཡོད་པ་གཞིར་བཞག་གི་དབང་དུ་ཟེར་ཚར་དུས། ད་དེ་གཉིས་གང་རུང་གཙོ་བོར་གཏོང་བའི་སྒོ་ནས་ཕ་རྒྱུད་མ་རྒྱུད་དེ་བཞག་རྒྱུ་མེད་ཚར་རེད། མེད་ཚར་དུས་ད་ཕ་རྒྱུད་མ་རྒྱུད་ཀྱི་དབྱེ་བ་ཅིག་ཡང་ནས་བཞག་དགོས་འདུག་ད་བཞག་རྒྱུ་ག་རེ་གི་བཞག་དགོས་རེད་ཟེར་གྱི་ཅིག་ཡང་བསྐྱར་དེ་གི་དེ་ནི་དྲི་བ་དེ་ཐོན་ཡོང་གི་ཡོད་རེད་ད། སྤྱིར་བཏང་ནི་ཁོ་གཉིས་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་ཟེར་བ། གཉིས་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་ཟེར། གཉིས་མེད་ཀྱི་རྒྱུད་ཡིན་པ་གཞིར་བཞག་ཟེར་ཚར་དུས་དེ་ནི། དཔེར་ན་དེ་ནི་གསང་འདུས་ལ་ཕ་རྒྱུད་དང་བདེ་མཆོག་ལ་མ་རྒྱུད་ཟེར་གྱི་འདུག་བ། གསང་འདུས་ལ་ཕ་རྒྱུད་དང་བདེ་མཆོག་ལ་མ་རྒྱུད་ཟེར་ན་ད་དེ་གཉིས་ཁྱད་པར་ག་རེ་གི་བཞག་དགོས་ཀྱི་ཡོད་རེད། དེའི་མཚོན་དེ་ནི་ད་གསང་བ་འདུས་པ་ཟེར་གྱི་ཡོད་མ་རེད། དཔེར་ན་དགྲ་ནག་ཟེར་གྱི་འདྲ་འདྲ། འཇིགས་བྱེད་ཟེར་གྱི་འདྲ་འདྲ་མང་པོ་འདུག་བླ་མེད་ཀྱི་རྒྱུད་དེ་ཚོ་ཚང་མ་ཕ་རྒྱུད་ལ་བཞག་ཡོད་རེད། ད་མ་རྒྱུད་འདྲ་ཁ་ཅིག་ར་དེ་ནི་མ་ཧཱ་མ་ཡ་ཟེར་གྱི་འདྲ་འདྲ། དེ་ནི་དགྱེས་རྡོར་ཟེར་གྱི་འདྲ་འདྲ། བདེ་མཆོག་ཟེར་གྱི་འདྲ་འདྲ། དེ་ནི་གདན་བཞི་ཟེར་གྱི་འདྲ་འདྲ་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ནི་མ་རྒྱུད་ལ་བཞག་ཡོད་རེད་བ། ད་མ་རྒྱུད་ལ་བཞག་དུས་ད་དེའི་ཁྱད་པར་དེ་ག་རེ་གི་བཞག་དགོས་རེད་ཟེར་དུས། ད་ད་ལྟ་གོང་གི་དེ་ནི་ཐབས་བདེ་བ་ཆེན་པོ་གཙོ་བོར་སྟོན་པ་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཙོ་བོར་སྟོན་པ་དེ་གི་བཞག་རྒྱུ་མེད་ཚར་རེད་བ། ད་དེ་གཉིས་ཟུང་དུ་འཇུག་པའི་ཉམས་ལེན་གཙོ་བོར་བསྟེན་དགོས་རེད་མ་རེད། བསྟེན་དགོས་ཡོད་རེད་མ་གཏོགས། དེ་གཉིས་ཟུང་དུ་འཇུག་པའི་ཉམས་ལེན་གཙོ་བོ་མ་བསྟེན་པ་ཡིན་ན་དེ་ནི་བླ་མེད་ཀྱི་རྒྱུད་དུ་རུང་ཡོད་མ་རེད། ཚང་མ་བླ་མེད་ཀྱི་རྒྱུད་རེད་ཟེར་ཚར། ད་དེ་བཞག་ཡོང་དུས་དེ་ནི་ད་ལྟ་གོང་དུ་ནི་འཇོག་སེམས་མང་པོ་ཅིག་བཤད་སོང་ཨ། དེ་ནི་བསྐྱེད་རིམ་གྱི་ཁྱད་པར། རྫོགས་རིམ་གྱི་ཁྱད་པར། རྣམ་དག་གི་ཁྱད་པར་ཟེར་མང་པོ་ཅིག་བཤད་སོང་། དེ་ཚོ་ཚང་མ་ལ་ཁྱབ་པ་མེད་ཟེར་ཚར་རེད་ད། ཁྱབ་ཡོད་མ་རེད། ད་མེད་དུས་དེ་ནི་དེ་གི་ཁྱད་པར་དེ་ག་རེ་བཞག་དགོས་རེད་ཟེར། ད་དེ་འདྲ་ཟེར་ནས་རྩོད་པ་མང་པོ་ཡོང་གི་ཡོད་རེད། ད་རྩོད་པ་མང་པོ་ཡོང་གི་ཡོད་དུས་ད། རྗེ་ཡབ་སྲས་ཀྱི་གསུང་སྟངས་དེ་ཚོ་ཐམས་ཅད་ཀྱི་ནང་ནས་ད་རྗེ་ཡབ་སྲས་ཀྱི་འདི་གི་སྟེང་ན་མཐའ་དཔྱད་མང་པོ་གནང་ཡོད་རེད། མཐའ་དཔྱད་མང་པོ་གནང་དེ་ནི་ད་འདི་དེ་འདྲ་རེད་འདུག་ཟེར། ད་བླ་མེད་ཀྱི་རྒྱུད་ཡིན་པས་ཁྱབ་ཀྱི་རེད་ཟེར། ད་ཡང་ང་ཚོ་བཀའ་བརྒྱུད་ཀྱི་བཤད་སྟངས་དེ་དང་གཅིག་པ་ར་ཅིག་བཤད་ཀྱི་ཡོད་རེད། ད་བླ་མེད་ཀྱི་རྒྱུད་ཡིན་ན་གཉིས་མེད་ཀྱི་རྒྱུད་ཡིན་པས་ཁྱབ་ཟེར། ཡིན་ན་ཡང་ཕ་རྒྱུད་མ་རྒྱུད་ཀྱི་འཇོག་སྲོལ་ཅན་ནི་དགོས་ཀྱི་ཡོད་རེད་མ་གཏོགས། ད་མདོར་ན་རྒྱུད་ནས་བཟུང་སྟེ་རྒྱ་གཞུང་ནས་བཟུང་སྟེ་ད་ཚང་མ་གི་དེ་ནི་ཕ་རྒྱུད་མ་རྒྱུད་གཉིས་ཀྱི་བཤད་ཀྱི་ཡོད་རེད་བ། ད་དེ་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་འཇོག་སྲོལ་ཅིག་བཞག་དགོས་འདུག་ཟེར། ད་དེ་འཇོག་ཟེར་དེ་བཞག་དུས་དེ་ལ་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ད་འདི་འཇོག་ཟེར་དེ་ལ་དེ་ནི་ད་ལྟ་ངེད་ཀྱི་གཞིའི་སྐབས་སུ་ཡིན་པ་ཡིན་ན། ད་ལྟ་ངེད་ཀྱི་དཔེར་ན་གང་ཟག་ཕལ་པ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནི་གང་ཟག་དེ་ལ་ཁོ་རང་ལ་དེ་ནི་ལུས་དང་ཡིད་གཉིས་ཡིན་འདུག་ཟེར། ལུས་དང་ཡིད་གཉིས་ཡིན་འདུག་ཟེར། ལུས་དང་ཡིད་གཉིས་ཡོད་པ་ནང་བཞིན་གྱི་ད་ལྟ་གཞི་ཡི་གནས་སྐབས་སུ་ཡང་། དེ་ནས་ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་གནས་སྐབས་སུ་སངས་རྒྱས་ཀྱི་དེ་ནས་སྐུ་དང་ཐུགས་གཉིས་ཀ་གི་དོ་རུག་ཟེར་ན་ནི་སྒྲུབ་བྱེད་ཡོད་རེད། ད་ལྟ་ད་ཐུགས་ཀྱི་སྒྲུབ་བྱེད་དེ་ད་ལྟ་ག་རེ་ཡིན་དགོས་རེད་ཟེར་དུས་དེ་ལ། ད་ལྟ་ངེད་ཀྱི་གཞི་ཡི་གནས་སྐབས་ཀྱི་དེ་ནས་གཞི་ཡི་གནས་སྐབས་ཀྱི་ད་འདི་ཡིན་གྱི་ཡོད་རེད། ད་ཅིག་ཐིག་ལེ་གི་ཉམས་ལེན་འདྲ་རྫོགས་དགོས་ན་འདྲ། དེ་ནས་རྩ་ཐིག་གི་ཉམས་ལེན་དེ་སོགས་ཐམས་ཅད་དེ་ཡིན་གྱི་ཡོད་རེད། ཐུགས་ཀྱི་ད་དེ་གི་དཔེར་ཆ་མཚོན་པ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། དེ་ནི་ངེད་གཏུམ་མོ་གི་ཉམས་ལེན་ལྟ་བུ་ཡོད་རེད་བ། དེ་གི་སྒྲུབ་བྱེད་དེ་ནི་ད་ལྟ་ངེད་ཀྱི་རྩ་དང་དེ་ནི་ཐིག་ལེ་དེ་སོགས་ཐམས་ཅད་འདྲ་གི་ཡོད། དེ་སོགས་ཀྱི་སྒོ་ནས་དེ་ནི་འདི་སྒྲུབ་ཀྱི་ཡོད་རེད། ད་ཡང་ན་མི་ཤིགས་པའི་ཐིག་ལེ་མཛད་གསུངས་ན་འདྲ་འདྲ། དེ་འདྲ་གི་སྟེང་ནས་སངས་རྒྱས་ཀྱི་ཐུགས་དེ་སྒྲུབ་ཀྱི་ཡོད་རེད། ད་སངས་རྒྱས་ཀྱི་སྐུ་དེ་ག་རེ་གི་སྟེང་ནས་སྒྲུབ་ཀྱི་ཡོད་རེད་ཟེར་དུས་དེ་ལ། ད་ལྟ་ངེད་ཀྱི་གཞི་ཡི་གནས་སྐབས་སུ་རླུང་། རླུང་འོད་ཟེར་ལྔ་པ་ཟེར་དེ་ནི་དེ་ནི་ད་ལྟ་ངེད་ཀྱི་འདི་གི་ད་ལུས་ཆེས་ཤིན་ཏུ་ཕྲ་བའི་ལུས་རྫོགས་ན་ཆོག་གི་འདུག་ད་ལྟ་གཞི་ཡི་གནས་སྐབས་སུ་དེ་ནི་ཡེ་ཤེས་ཀྱི་རང་བཞིན་ཅན་གྱི་ལུས་མཛད་ན་ཆོག་གི་འདུག་དེ་འདྲ་ཅིག་ཡོད་རེད། ད་ལྟ་ངེད་ཀྱི་སེམས་ཅན་ཐམས་ཅད་ལ་ད་ལྟ་ནས་བཟུང་སྟེ་དེ་ནི་དཔེར་ན་ངེད་ཀྱི་རྩ་དབུ་མ་བཤད་ཡོང་དུས་དེ་ལ། དེ་ནི་རྩ་དབུ་མ་དེ་ལ་ཡེ་ཤེས་ཀྱི་རྩ་དབུ་མ་དང་། དེ་ནི་དེ་ནང་བཞིན་ཅན་གྱི་དེ་ནི་ད་ལྟ་རགས་པའི་རྩ་དབུ་མ་གཉིས་བཤད་ཀྱི་ཡོད་རེད་བ། ད་དེ་ནང་བཞིན་ཅན་གྱི་དེ་ནི་རླུང་འདྲ་ཁ་ཅིག་ལ། རླུང་དེ་ལ་ད་ལྟ་རགས་པ་གི་རླུང་། རགས་པ་གི་རླུང་དེ་ནི་ཕྱི་ནང་དུ་རྒྱུ་བ་གི་ལས་རླུང་གཅིག་དང་ནི། དེ་ནི་དེ་ནང་བཞིན་ཅན་གྱི་ཡང་ཅིག་ཡེ་ཤེས་ཀྱི་དེ་ནི་རླུང་འོད་ཟེར་ལྔ་པ་ཟེར་དེ་ནི་ད་དེ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། དེ་བཤད་དུས་རླུང་འོད་ཟེར་ལྔ་པ་དེ་གི་དེ་ནི་ད་ཡ་དེ་རུག་ཟེར་དེ་ནི་དེ་ནི་ཉེར་ལེན་བཤད་རྫོགས་དགོས་ན་འདྲ། ད་དགེ་ལུགས་པ་དེ་ཚོ་ཐམས་ཅད་ཀྱི་བཤད་སྟངས་དེ་སྔགས་བཤད་ཡོང་དུས་ཡང་ན་འདི་བཤད་ཀྱི་འདུག་ད་ལྟ་ངེད་ཀྱི་དཔེར་ན་དེ་ནི་དབུ་མ་བཤད་ཡོང་གནས་སྐབས་སུ་ཡང་ད་ལྟ་ངེད་ཀྱི་དེ་ནི་ཡིད་ཀྱི་རྣམ་ཤེས་འདི་ཡ་རྒྱུན་ཇེ་བཟང་ལ་སོང་དེ་ནི་འདི་གི་ཉེར་ལེན་ཟེར་དེ་ནི་དེ་ནི་མཐོང་ལམ་ཡེ་ཤེས་སྐྱེ་དགོས་རེད་བ། མཐོང་ལམ་ཡེ་ཤེས་དེ་གི་དེ་ནི་ཉེར་ལེན་ཟེར་དེ་ནི་རེ་རེ་བཞིན་དུ་དེ་ནི་སྒོམ་ལམ་ནས་ཡར་འགྲོ་དང་ནི། སངས་རྒྱས་རྒྱུན་མཐའ་གི་གང་ཟག་རྒྱུན་མཐའ་བ་གང་ཟག་གི་རྒྱུད་ཀྱི་དེ་ནི་ཡེ་ཤེས་དེ་གི་དེ་ནི་ཡིད་ཀྱི་ཤེས་པ་དེ་གི་ཉེར་ལེན་ཟེར་དེ་ནི་རྣམ་མཁྱེན་སྐྱེ་དགོས་ཡོད་རེད་བ། ད་དེ་འདྲ་ཟེར་དེ་ནི་དེ་རྣམ་མཁྱེན་སྐད་ཅིག་མ་རེད་ཟེར་ནས་བཤད་དགོས་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་ད་ལྟ་རླུང་འོད་ཟེར་ལྔ་པ་ཟེར་རྒྱུ་དེ་གི་ཉེར་ལེན་ཟེར་དེ་ནི་དེ་ནི་ད་སངས་རྒྱས་འདི་སྐྱེ་དགོས་ཡོད་རེད། ད་མཐོང་ལམ་པ་གང་ཟག་དེ་གི་རྒྱུད་ཀྱི་དེ་ནི་སྐུ་ལུས་སྐྱེ་དགོས་ཡོད་རེད། མཐོང་ལམ་པ་གང་ཟག་དེ་གི་སྐུ་ལུས་དེ་ད་འདི་རེད་བ། ད་ལྟ་ངེད་ཀྱི་ལས་དང་རྣམ་སྨིན་གྱིས་སྐྱེ་བའི་གི་འབྲས་བུ་ཡིན་གྱི་ཡོད་མ་རེད། ཡེ་ཤེས་ཀྱི་རང་བཞིན་ཅན་གྱི་སྐུ་ལུས་ཡིན་གྱི་ཡོད་རེད། ད་དེ་གི་ཉེར་ལེན་ཅིག་བཞག་དགོས་དུས་དེ་ནི་ད་ལྟ་ངེད་ཀྱི་འདུ་བྱེད་ཀྱི་ངོ་བོར་གྱུར་པའི་མ་དག་ཕུང་པོ་དེ་ཚོ་ཐམས་ཅད་ཀྱིས་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་སྐྱེ་མ་ཐུབ་འོང་དུས་དེ་ལ་གཞི་ཡི་གནས་སྐབས་ཀྱི་རླུང་འོད་ཟེར་ལྔ་པ་ཟེར་གྱི་ཅིག་བཤད་ཀྱི་ཡོད་རེད། ད་དེ་རླུང་འོད་ཟེར་ལྔ་པ་དེ་སྒྲུབ་གཞི་དེ་གི་སྟེང་དུ་སྒྲུབ་པ་གི་དེ་ནི་སྒྱུ་ལུས་ཀྱི་ཉམས་ལེན་ཡོད་རེད། ད་སྒྱུ་ལུས་དང་འོད་གསལ་གྱི་ཉམས་ལེན། སྒྱུ་ལུས་དང་འོད་གསལ་གྱི་ཉམས་ལེན་ལ་བརྟེན་ཏེ་ནི། དེ་ནི་ད་དེ་གི་ད་ལྟ་ངེད་ཀྱི་གཞི་ཡི་སྐབས་ཀྱི་དེ་ནི་རླུང་འོད་ཟེར་ལྔ་པ་དེ་གནད་དུ་སྣུན་རྫོགས་དགོས་ན་འདྲ། དེ་གི་དེ་ནི་ད་སྒྲུབ་གཞི་དེ་གི་སྟེང་ནས་སྒྲུབ་དེ་ནི་དེ་ནི་སངས་རྒྱས་དེ་ནི་ད་ལམ་གྱི་གནས་སྐབས་ཀྱི་དེ་ནི་ད་ཡེ་ཤེས་ཀྱི་རང་བཞིན་ཅན་གྱི་སྐུ་ལུས་འགྲུབ་ཡོང་གི་ཡོད་རེད་བ། ད་ས་ཐོབ་ཀྱི་བྱང་སེམས་དེ་ཚོ་ཐམས་ཅད་ཀྱི་དེ་ནི་ཡང་དེ་ཡ། ཇེ་བཟང་ལ་སོང་གི་ནི་དེ་ནི་ད་སངས་རྒྱས་ཀྱི་ལོངས་སྐུ་ཡོད་རེད་བ། ད་ལོངས་སྐུ་གི་དོ་རུག་ཟེར་དེ་ནི་སྐུ་ཡི་བདག་རྐྱེན་དེ་ཟེར་གི་ཡོད་རེད། དེ་ནི་བདེ་བ་ཆེན་པོ་གི་ཉམས་ལེན་ཟེར་དགོས་ན་འདྲ། ད་དེ་ད་ལྟ་ངེད་ཀྱི་དེ་འདི་ཡོད་རེད་བ། ད་གཞི་གི་གནས་སྐབས་ཀྱི་དེ་ནི་ཐིག་ལེ་མི་ཤིགས་པའི་ཐིག་ལེ་ལྟ་བུ་ལ་དེ་ནི་སྒྲུབ་གཞི་ཟེར་དེ་ནི་དེ་གི་སྟེང་ན་ད་ལྟ་ངེད་ལམ་གྱི་གནས་སྐབས་སུ་གཏུམ་མོ་ལྟ་བུ་དེ་འདྲ་གི་ཉམས་ལེན། གཏུམ་མོ་ལྟ་བུ་གི་ཉམས་ལེན་ལ་གནད་དུ་སྣུན་དེ་ནི་དེ་འདྲ་ཟེར་ཡོང་བ་ཡིན་ན། སངས་རྒྱས་དེ་ནི་དེ་གི་འབྲས་བུ་དེ་ལ་ག་རེ་འགྲུབ་ཡོང་གི་ཡོད་རེད་ཟེར་དུས་སངས་རྒྱས་ཀྱི་ཐུགས་འགྲུབ་ཡོང་གི་ཡོད་རེད་ད། ཐུགས། མི་རྟོག་པའི་གི་ཡེ་ཤེས་ཟེར་ན་ཆོག་འོང་དུ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་འགྲུབ་ཡོང་གི་ཡོད་རེད། དེ་ཟེར་དུས་དེ་ལ་ད། དེ་གཉིས་ཀྱི་སྒོ་ནས་ཁྱད་པར་ཟེར་དེ་ནི་ད་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་དུས་དེ་ལ་ད། ད་ལྟ་ངེད་ཀྱི་གཞི་ཡི་གནས་སྐབས་ཀྱི་རླུང་འོད་ཟེར་ལྔ་པ་ལྟ་བུ་ལ་དེ་ནི་སྒྲུབ་གཞི་ཟེར་དེ་ནི་དེ་ནི་དེ་གི་སྒོ་ནས་དེ་ནི་ད། སངས་རྒྱས་ཀྱི་སྐུ་སྒྲུབ་པར་བྱེད་པ་རྫོགས་དགོས་རེད་བ། སངས་རྒྱས་ཀྱི་སྐུ་སྒྲུབ་པར་བྱེད་པའི་གི་ཉམས་ལེན་གཙོ་བོ་ད་སྒྱུ་ལུས་དང་དེ་ནི། སྒྱུ་ལུས་དང་འོད་གསལ་ལྟ་བུ་དོ་རུག་ཟེར་དེ་ནི་ད་གཙོ་བོ་བསྟན་བཞག་པ་གི་རྒྱུད་དེ་སོགས་ཐམས་ཅད་དེ་དེ་ནི་ཕ་རྒྱུད་ཟེར་དགོས་འདུག་སངས་རྒྱས་ཀྱི་ཐུགས་དོ་རུག་ཟེར་དེ་ནི་ད་མངོན་དུ་གྱུར་བྱེད་ཀྱི་ཉམས་ལེན་གྱི་གནད། ཉམས་ལེན་གྱི་གཙོ་བོ་ད་དཔེར་ན་གཏུམ་མོ་ལྟ་བུ་དེ་སོགས་ཐམས་ཅད་དེ་དེ་ནི་གཙོ་བོར་བསྟན་བཞག་པ་དང་། ཡང་ན་ངེད་ཀྱི་ཕྱག་ཆེན་ཡོད་རེད་བ། ད་ཕྱག་རྒྱ་ཆེན་པོ་དེ་སོགས་བསྟན། དེ་སོགས་ཀྱི་ཉམས་ལེན་གཙོ་བོར་བསྟན་བཞག་པ་དེ་སོགས་ཐམས་ཅད་དེ་དེ་ནི་འདི་བཤད་དགོས་འདུག་ཟེར། ད་མ་རྒྱུད་ཟེར་ནས་བཤད་དགོས་འདུག་ཟེར། ད་དེ་འདྲ་ཟེར་ནས་བཤད་བཞག་པ་ཡོད་རེད། ཡོད་རེད་དེ། དེ་ནི་ད་རྗེ་བཙུན་དེ་ཏཱ་ར་ནཱ་ཐ་གིས་ད་དེ་དགག་པ་གནང་དེ་ནི་དེ་ཡང་ཆགས་མི་འདུག་ཟེར་ཡོད། དེ་ཡང་ཆགས་མི་འདུག་ཟེར། ཆགས་མི་འདུག་དེ་རྒྱུད་མང་པོ་གི་ནང་ན་མར་འཁོར་ཡོང་ཡོད་ན་ད་དེ་གི་དེ་ནི་རྩ་བ་རང་ནས་ཆགས་མེད་ཀྱི་དེ་འདྲ་རེད་འདུག་གསུངས། ད་དེ་འདྲ་གསུངས་འདུག་དེ་སོགས་དེ་ལ་དེ་ནི་ད་ངོ་མ་ཟེར་དུས་དེ་ནི་ད་ད་སྔ་ཡན་ཆོད་ལ་དེ་ནི་ཆགས་ཡོད་དེ། ཕ་རྒྱུད་མ་རྒྱུད་ཚང་མ་གི་སྟེང་ན་ད་རང་གི་རྒྱ་དེ་ནི་འཁོར་ཆོག་ཅིག་གི་ཅིག་ད་ཕལ་ཆེར་སུ་གཅིག་གིས་བཞག་མ་ཐུབ་ལ་རྣམ་པ་འདྲ་ཅིག་རེད་དེ་ཡོད་རེད་ད། མཁས་པ་སུ་གཅིག་གིས་བཞག་མ་ཐུབ་པ་རྣམ་པ་འདྲ་ཅིག་རེད་དེ་ཡོད་རེད། ད་དེ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གི་ད་ལྟ་རྒྱུད་སྡེ་ཕྱི་ནང་གི་དུ་རོགས་ཟེར་དེ་ནི་རྒྱུད་སྡེ་སྤྱི་ཡི་དུ་རོགས་ཟེར་དེ་ནི་ད་ཟིན་བྲིས་འདྲ་ཟེར་དགོས་ན་འདྲ་དེ་འདྲ་ཅིག་ཡོད་རེད། དེའི་སྟེང་ན་ཁྱེད་རྣམ་པ་ཚོ་རྗེས་མ་དུ་རོགས་ཟེར་ནི་གཟིགས་ད་དེ་ནི་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གི་གསུང་འབུམ་འདི་ཚོ་དེང་སང་ཏོག་ཙམ་དུ་རོགས་ཟེར་ནི་མང་པོ་ནི་རེད་འདུག་བ། དེ་གི་ནང་ལོགས་ལ་ཁ་གསལ་པོ་བཤད་འདུག་དེ་བཤད་དུས་དེ་ལ་ད་ཁོང་རང་གིས་ཅིག་གསུངས་འདུག་དེ་ད་ཁོང་རང་གིས་གསུང་རྒྱུ་དེ་ཡ་ད་ག་རེ་འདྲ་ཡིན་ས་རེད་བསམ་འདུག་ཅི་འདྲ་ཅིག་ཡང་མ་གཏོགས་ཡང་དམིགས་བསལ་དེ་འོ་ད་དེ་ད་དེ་རེད་འདུག་ད་ཆ་བ་ཡོད་ས་རེད་བསམ་འདུག་ཅི་འདྲ་དམིགས་བསལ་དུ་རོགས་ཟེར་ནི་ཁ་གསལ་པོ་ཅིག་མི་འདུག་ད་དེ་འདྲ་རེད། དུ་རོགས་ཟེར་དུས་ད་སྔ་འདྲ་ཁ་ཅིག་ར་ཅིག་ད་དུས་ད་ཅིག་དང་རྒྱུད་སྡེ་ཕྱི་ནང་གི་སྐོར་སོགས་ཀྱི་སྐོར་གྱི་བཤད་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་ཡང་རྗེས་མ་འདྲ་བྲིས་ཏེ་ད་རྗེ་ཡབ་སྲས་དེ་ཚོ་གི་སྐོར་དེ་རེད་བ། ད་མཁས་པ་ཆེ་ཤོས་ཀྱི་ནང་ནས་དེ་འདྲ་སྐོར་དེ་རེད་འདུག་དེ་ཡང་དེ་ཚོའི་གི་སྐོར་དེ་ཁྱབ་ཆེན་པོ་ནི་རེད་འདུག་དེ་ཡང་དེ་གི་སྐོར་ལ་ད་ལྟ་ཇོ་ནང་རྗེ་བཙུན་གྱི་ད་ར་དེ་ལ་དགག་པ་གནང་དེ་ནི་དེ་ནི་རྒྱུད་ཀྱི་མཚན་གཞི་དེ་ཚོ་བཞག་དེ་ནི་ད་དེ་ཚོ་ལ་ཆགས་མི་འདུག་གསུངས་དེ་ནི་ཡང་ཅིག་དགག་པ་གནང་བཞིན་འདུག་དེ་ནས་ད་འདི་ཨིནྡྲ་བྷུ་ཏི་གི་ད་ར་བདེ་མཆོག་གི་འགྲེལ་བ་ཅིག་ཡོད་རེད་དེ། རྒྱལ་པོ་ཨིནྡྲ་བྷུ་ཏི་གི་བདེ་མཆོག་གི་འགྲེལ་བ། ད་འདི་བདེ་མཆོག་གི་འགྲེལ་བ་གི་ནང་ནས་སྐད་གྲགས་ཆེ་ཤོས་ཅིག་དུ་རོགས་ཟེར་ནས་ཆགས་ཀྱི་ཡོད་རེད། ད་ང་ཚོ་ཁྱེད་ཚོ་གི་རོགས་གི་ཅིག་བོད་ཡིན་ན་རྒྱ་ཡིན་ན་ཚང་མ་གི་དུ་རོགས་ཟེར་དེ་ནས་ཡང་ཚད་ལྡན་བརྩི་ནི་དགོས་ཀྱི་དེ་འདྲ་ཅིག་ཡོད་རེད། དེའི་ནང་ན་ཡང་ཅིག་དམིགས་བསལ་ཅིག་གསུངས་འདུག་ད་དེ་ག་རེ་གསུངས་འདུག་ཟེར་དུས་དམིགས་བསལ་ཅིག་ན་ད་འདི་ཁྱེད་ཚོ་གི་རོགས་གི་ཅིག་ད་ལྟ་གོང་དུ་ཡོད་ཀྱི་དེ་ཚོ་ཐམས་ཅད་དེ་རྩ་བ་རང་ནས་མི་འདྲ་བ་ཅིག་རེད་མི་འདུག་དེ་ཡིན་ན་ད་ཅིག་ཁ་གསལ་པོ་འདྲ་ཅིག་དེ་འདྲ་ཟེར་ནས་གསུངས་བཞག་པ་ཅིག་འདུག་ད་དེའི་ནང་ན་ག་རེ་གསུངས་འདུག་ཟེར་དུས་དེ་ལ། ད་བླ་མེད་རྣལ་འབྱོར་ཆེན་པོ་ཕ་ཡི་རྒྱུད་དང་། རྣལ་འབྱོར་མ་བླ་ན་མེད་པ་ལས། ད་ཕ་རྒྱུད་དང་མ་རྒྱུད་གཉིས་གསུངས་འདུག་བ། དེ་དག་ཀྱང་རྣལ་འབྱོར་ཕ་ཡི་རྒྱུད་གཙོ་བོ་གཅིག་པ་ན་འདུ་ཞིང་ཟེར། ན་འདི་གདུལ་བྱ་གི་དབང་གིས་ཟེར་ནས་བཤད་ཡོང་གི་འདུག་བ། གདུལ་བྱ་དེ་གཙོ་ཆེ་ད་ད་ར་དེ་གཅིག་པ་ཐམས་ཅད་འདུ་ཞིང་ཟེར། ཞེ་སྡང་རྣམ་པར་ཐར་བ་དང་། ཞེ་སྡང་ད་ད་ར་དེ་སྦྱང་བྱ་གི་ཉོན་མོངས་ཀྱི་དབང་དུ་བྱས་པ་ཡིན་ན་གཙོ་བོ་དེ་ནི་ད་ཞེ་སྡང་རྣམ་པར་དག་པ་ཞེ་སྡང་སྦྱང་བར་བྱ་བ་ཟེར་དུ་གསུངས་པ་འདྲ་གསུངས་འདུག་ཡང་ན་སྦས་པའི་ཚུལ་དང་ཟེར། ད་ཡུམ་ཐམས་ཅད་སྦས་ཚུལ་ཅན། ད་ཡུམ་སྦས་ཚུལ་ཅན་དང་སྦས་ཚུལ་མ་ཡིན་པ་ཅི་རིགས་པ་འདུག་ད་ཡུམ་དེ་ལ་སྤྱིར་བཏང་ནི་ཁ་ཤས་ཀྱི་ནང་ལོགས་ལ་ད་དཔེར་ན་ངེད་ཀྱི་གསང་འདུས་འདྲ་ཁ་ཅིག་ར་ད་ནི་གསང་འདུས་ཡབ་ཡུམ་ཁ་སྦྱོར་གྱི་རྣམ་པ་ཅན་དེ་འདྲ་ཟེར་ནས་ད་མང་ཆེ་ཤོས་དེ་འདྲ་རེད་འདུག་དེ་ལྟ་བུ་རེད་ཡོད་རེད་དེ། ད་ཡང་ཅིག་ཡུམ་སྦས་ཚུལ་ཅན་ཡང་ཡོད་རེད་ཟེར། ད་དེ་སྤྱི་རང་གི་སྟེང་ནས་གསུངས་ཡོང་འདུག་བ། ད་ད་རང་གི་ཡུམ་སྦས་ཚུལ་ཅན་ཟེར་ནོ་ཡིན་འདི། ད་ལྟ་ངེད་ཀྱི་ཕ་གཙོ་བོ་གཅིག་པ་ན་འདུ་ཞིང་ཟེར་གྱི་འདི་གདུལ་བྱ་གི་སྒོ་ནས་བཤད་ཡོང་འདུག་བ། ཐབས་སྒྱུ་མ་ལྟ་བུ་ལམ་དུ་གྱུར་པའི་འོད་གསལ་དང་ཟུང་འཇུག་སྟོན་པའོ་ཟེར་འདི་ད་རྫོགས་རིམ་གྱི་སྟེང་ནས་བཤད་ཡོང་འདུག་བ། རྫོགས་རིམ་གྱི་སྟེང་ནས་སྒྱུ་ལུས་དང་འོད་གསལ་གཙོ་བོ་སྟོན་ཡོད་པ་དེ་ཚོ་ཐམས་ཅད་དེ་ཕ་རྒྱུད་རེད་ཟེར་དེ་གསུངས་འདུག་ད་འདི་ཆགས་ཡོད་མ་རེད་ཟེར་དེ་ན་ད་ལྟ་མང་པོ་བཤད་ཡོད། ཁ་སང་གི་གོང་དུ་བཤད་ཡོད་རེད་བ། འདི་ལ་སྤྱིར་བཏང་ནི་འདི་ཆ་མཐའ་ཁུར་སོང་ན་ཆ་མཐའ་ཡོད་མ་རེད་ཟེར་གྱི་དེ་རེད། རྣལ་འབྱོར་མ་ཡི་རྒྱུད་ནི་ཟེར། ད་མ་རྒྱུད་ཟེར་གྱི་དེ་ག་རེ་བཟོ་རེད་ཟེར་དུས། ཆགས་པོ་རྣམ་པར་དག་པ། ཆགས་པོ་རྣམ་པར། ཆགས་པོ་རྣམ་ཐར་རྣམ་པར་དག་པས། ད་ད་ལྟ་གོང་དེ་ནི་འདི་ཞེ་སྡང་། ཞེ་སྡང་རྣམ་པར་དག་པ་གི་ད་ཞེ་སྡང་གཙོ་བོ་སྦྱང་བྱ་ཞེ་སྡང་གི་དབང་དུ་ཟེར་ནས་དུ་རོགས་ཟེར་དེ་ན་ད་གཙོ་བོ་བསྟན་གི་ཡོད་རེད་གསུངས་པ་ནང་བཞིན། འདིའི་སྐབས་སུ་སྦྱང་བྱ་འདོད་ཆགས་གཙོ་བོར་ཟེར་དེ་ན་ད་བསྟན་གི་ཡོད་རེད་གསུངས་ཀྱི་འདྲ་ཅི་རེད་རེད་འདུག་རང་སར་དག་པ་ཟད་པའི་ཚུལ་དང་ཟེར། གཙོ་བོ་བུད་མེད་རྣམས་འདུལ་ཞིང་ཟེར་ཏེ་ད་གདུལ་བྱ་རེད་འདུག་བ། གདུལ་བྱ་དེ་གཙོ་བོ་བུད་མེད་རྣམས་འདུལ་བར་བྱ་བ་ཟེར་ཏེ་གསུངས་པ་ཅིག་ཡིན་དགོས་ཀྱི་རེད་ཟེར། ཡབ་སྦས་པའི་ཚུལ་དང་གསུངས་འདུག་ད་སྤྱི་རང་གི་དབང་དུ་བྱས་པ་ཡིན་ན་ད་ད་ལྟ་དེ་གདུལ་བྱ་དང་ནི་དེ་ནས་ཉོན་མོངས། དེ་ནས་སྦྱང་བྱ་གི་ཉོན་མོངས་ཀྱི་སྒོ་ནས་བཤད་འདུག་བ། ད་སྤྱི་རང་གི་དབང་དུ་བྱས་པ་ཡིན་ན་ཡབ་སྦས་པའི་ཚུལ་དང་གསུངས་འདུག་ཡབ་སྦས་པའི་ཚུལ་དང་གསུངས་དུས་ད་འདི་ཡང་ད་ལྟ་དེ་འདྲ་རེད་འདུག་ད་ཚང་མ་ལ་འདི་འདྲ་ཟེར་ན་ཆ་བ་འཁུར་དགོས་ན་དེ་སུ་དཀའ་ས་རེད། ད་དཔེར་ན་ངེད་ཀྱི་དེ་འདྲ་ཡོད་ཡོད་བསྡད་པ་རེད་འདུག་དཔེར་ན་ངེད་ཀྱི་བདེ་མཆོག་ནང་ཁ་ཅིག་ར་ད་ལྟ་ངེད་ཀྱི་བདེ་མཆོག་ལྷན་སྐྱེས་ལྷ་ལྔ། ད་ཆོས་རྗེ་དུས་གསུམ་མཁྱེན་པ་གི་དེ་ནས་འདི་ལྔ་ཚན་ལྔ་གི་ནང་ལོགས་ཀྱི། འདི་འདི་འདུག་བ། བདེ་མཆོག་ལྷ་ལྔ། བདེ་མཆོག་ལྷ་ལྔ་དེ་གི་ནང་ལོགས་ཀྱི་དེ་ནས་ཡུམ་མཁའ་འགྲོ་མ་བཞི་ཡོད་རེད་བ། མཁའ་འགྲོ་མ་བཞི་དེ་ཚོ་ཐམས་ཅད་དེ་ཡབ་སྦས་པའི་ཚུལ་དུ་དེ་ནས་ཁ་ཊྭཱཾ་ག་དུ་རོགས་ཟེར་དེ་ནས་བཅུག་ཏུ་ཡོད་རེད། ད་ཁ་ཊྭཱཾ་ག་ཁ་ཊྭཱཾ་ག་འཇོག་དུ་མ་གི་རྡོ་རྗེ་ཕག་མོ་འདྲ་ཁ་ཅིག་ར་རྡོ་རྗེ་ཕག་མོ་གི་གྲུ་མོ་ལ་ཁ་ཊྭཱཾ་ག་འདུག་བ། དེ་ཁ་ཊྭཱཾ་ག་དེ་ཡིན་རྒྱུ་ད་བདེ་མཆོག་ཡིན་གི་ཡོད་རེད་བ། ད་བདེ་མཆོག་དེ་དེ་ནས་ཁ་ཊྭཱཾ་ག་རྣམ་པ་ཟེར་ནས་དུ་རོགས་ཟེར་ནས་ད་ཁ་ཊྭཱཾ་ལ་འཁྱུད་དེ་ཡོད་པ་དེ་ཡིན་རྒྱུ་ད་ཡབ་ལ་འཁྱུད་པའི་གི་རྣམ་པ་ཡིན་གི་ཡོད་རེད། དེ་ཡིན་ན་ཡབ་དེ་དེ་ནས་ཁ་ཊྭཱཾ་ག་རྣམ་པ་ཟེར་ནས་སྦས་ཏེ་ཡོད་པ། དེ་རེད། ད་སྦས་པའི་ཚུལ་ཟེར་གྱི་དེ་དེ་འདྲ་ཟེར་གོ་རེད། ངེད་ཀྱི་ཕག་མོ་ལྷ་ལྔ་འདྲ་ན་ཕག་མོ་ལྷ་ལྔ་ཚང་མ་གི་དུ་རོགས་ཟེར་ན་ཡབ་སྦས་པའི་ཚུལ་དུ་ཡོད་རེད་པ། དེ་འདྲ་ཅིག་རེད་བ། དེ་མ་གི་དེ་ནས་ཕག་མོ་གི་མཐའ་གི་དེ་ནས་དེ་ངེད་ཀྱི་དཔེར་ན་སྒོ་མཚམས་ན་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་ནས་ཁ་ཤས་དེ་དེ་ནས་གདོང་ཅན་རེད་འདུག་བ། དེ་སྒོ་མ་དེ་ཚོ་ཐམས་ཅད་དེ་གདོང་ཅན་རེད་འདུག་བ། གདོང་ཅན་དེ་ཚོ་ཐམས་ཅད་དེ་གདོང་པ་ཅན་དེ་མགོ་འདྲ་མི་འདྲ་ཡོད་ཀྱི་དེ་མགོ་བརྙན་དེ་ཡབ་སྦས་བསྡད་པ་རེད་ཟེར་གི་ཡོད་རེད། དེ་ནང་བཞིན་ཅན་གྱི་དེ་ནས་མཚན་མ་དེ་ཚོ་འདྲ་ཁ་ཅིག་ར་སེར་གཟུགས་མ་རེད་དུ་ཡོད་རེད་བ། སེར་གཟུགས་མ་དེ་ཚོ་དེ་སེར་གཟུགས་མ་ཟེར་གྱི་དེ་ཡོག་ཁ་ཡ་སེར་པོ་ཡིན་ན་ཡོག་ཁ་ཡ་སྔོན་པོ་ཡིན་ན་ཟེར་ཁ་འདྲ་དེ་འདྲ་རེད་འདུག་བ། དེ་གི་ཁ་ཡོག་ཁ་ཡ་དེ་ནི་མདོག་ཁ་ཁ་ཡིན་རྒྱུ་དེ་ཡབ་མཚོན་གི་ཡོད་རེད་ཟེར། ཡབ་སྦས་པའི་ཚུལ་དེ་འདྲ་རེད་ཡོད་རེད་ཟེར། ད་ཡབ་སྦས་ཚུལ་ཅན་ཡོད་རེད་དེ། ཡབ་སྦས་ཚུལ་ཅན་ཡིན་པའི་ཆ་མི་འདུག་དེ་འདྲ་རེད། དེ་ནས་ཤེས་རབ་ལྷན་ཅིག་སྐྱེས་པའི་བདེ་བ་རྩ་ཡི་ཀུན་ཏུ་སྤྱོད་པ་སྟོན་པས་ཟེར། ད་འདི་རྫོགས་རིམ་གྱི་དབང་དུ་ཟེར་འདུག་བ། རྫོགས་རིམ་གྱི་དབང་དུ་ཟེར་བ་ཡིན་ན་ཤེས་རབ་ལྷན་ཅིག་སྐྱེས་པའི་བདེ་བ། ད་ངེད་ཀྱི་འདི་ད་གཏུམ་མོ་ལ་སོགས་པ་དེ་འདྲའི་གཙོ་བོར་བསྟན་པ་ཉམས་ལེན་གྱི་དབང་དུ་ཟེར་བ་ཡིན་ན། དེ་ནས་དེ་ཤེས་རབ་ཟེར་གྱི་དེ་སྤྱིར་བཏང་ནས་ག་རེ་ཡིན་གྱི་ཡོད་རེད་ཟེར་དུས་དེ་ལ་ཐབས་དང་ཤེས་རབ་ཟེར་འདུག་གི་དེ། ཐབས་ཟེར་གྱི་དེ། ད་ལྟ་ཞུས་པ་ནང་བཞིན་ཅན་གྱི་དེ་ནས། ད་བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན་ཡབ་མཚོན་གྱི་ཡོད་པ་དང་། རྫོགས་རིམ་གྱི་དབང་དུ་བྱས་ན་བདེ་བ་ཆེན་པོའི་ཡེ་ཤེས་མཚོན་གྱི་ཡོད་རེད་བ། དེ་ནང་བཞིན་ཅན་གྱི་ཤེས་རབ་ཟེར་གྱི་དེ་ཡང་དེ་ནས་བསྐྱེད་རིམ་གྱི་དབང་དུ་བྱས་ན་ཡུམ་མཚོན་གྱི་ཡོད་པ་དང་ནི། དེ་ནས་རྫོགས་རིམ་གྱི་དབང་དུ་བྱས་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་གྱི་ཡོད་རེད་བ། དེ་ཟེར་དུས་ད་ལྟ་ང་གིས་ནམ་རྒྱུན་དཔེར་ན་ག་རེ་རེད་ཟེར་དུས་དེ་ལ་དེ་ནས། རྡོ་རྗེ་ཕག་མོ་འདྲ་རེ་བཤད་པ་ཡིན་ན་དེ་ནི་ངེས་དོན། དེ་ནི་ངེས་དོན་གྱི་རྡོ་རྗེ་ཕག་མོ་དེ་བཤད་དུས་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་བཤད་དགོས་ཡོད་རེད་བ། དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དེ་ནི་རྣམ་པ་ལྷ་ཡི་རང་བཞིན་ཅན་དུ་སྒོམ་ཡོང་གནས་སྐབས་སུ་དེ་ནི་ད་ཡུམ་ལྷན་ཅིག་སྐྱེས་མ་ད་རང་གི་རྡོ་རྗེ་རྣལ་འབྱོར་མ་སྒོམ་རྒྱུ། ད་དེ་ཀོ་ཞལ་གཅིག་ཕྱག་གཉིས་ཅན་ཡིན་ན་འདྲ། ཞལ་གཉིས་མ་ཡིན་ན་འདྲ། དེ་ག་རེ་སྒོམ་དགོས་ཡོད་ན་མདོར་ན་དེ་ཡིན་རྒྱུ་ད་ཕར་ལྟ་ས་ལ་དེ་ནི་ད་ལྷ་ཡི་རྣམ་པ་ཟེར་སྒོམ་དགོས་ཡོད་རེད་མ་གཏོགས། ཡིན་རྒྱུ་ད་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་གྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལྷ་ཡི་རྣམ་པ་ཅན་དུ་སྒོམ་དུས་དེ་ནི་དེ་བརྡ་དང་རྟགས་ཀྱི་ས་མཚམས་གཉིས་དུ་དེ་རུ་སོང་ན་བརྡ་དང་རྟགས་ཀྱི་རྣམ་པ་ཅན་དུ་དེ་རུ་སོང་ན་ད་སྟོན་ཡོང་བ་རེད། དེ་འདྲ་ཡིན་གྱི་ཡོད་རེད་མ་གཏོགས། ཡིན་རྒྱུ་ད་འདི་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་རང་ཡིན་གྱི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་འདི་ནི་ཤེས་རབ་ཟེར་འདུག་ཅི་དེ་གཙོ་བོ་དེ་ནི་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་གོ་དགོས་ཡོད་རེད། ད་དེ་སྔོན་དུ་ཟེར་བྱེད་ཀྱི་དེ་ནི་རྩ་ཡི་ཉམས་ལེན། ད་རྩ་ཐིག་གི་ཉམས་ལེན་ལ་སོགས་པ་དེ་འདྲ་གཏོང་ཡོད་པ་དང་། གཏུམ་མོ་གི་ཉམས་ལེན་ལྟ་བུ་གཏོང་ཡོད་པ་དེ་འདྲ་དེ་རེད་ཟེར། དེ་དག་ཀྱང་ཐབས་ཤེས་རབ་གཉིས་མེད་བདེ་ཆེན་ཕྱག་རྒྱ་ཆེན་པོ་ཐོབ་པར་ནི་གཉིས་ཀ་མཚུངས་པ་ཉིད་དོ་གསུངས་འདུག་ད་དེ་ཚོ་ཐམས་ཅད་ཀྱང་ནི་དེ་ནི་ཐབས་ཤེས་གཉིས་སུ་མེད་པའི་ཟུང་འཇུག་བདེ་བ་ཆེན་པོ་གི་ཡེ་ཤེས་ད་དེ་དེ་ནི་སྟོན་པར་བྱེད་པ་ལ་འདྲ་འདྲ་ཡིན་གསུངས་འདུག་ནི་ད་དེ་འདྲ་ཅིག་གསུངས་ཡོད་པ་རེད། ད་འདིའི་དོན་དག་དེ་ད་ཕལ་ཆེར་དེ་ད་ལྟ་གི་དེ་ནི་རྒྱལ་བ་ཨིནྡྲ་བོ་དྷི་གི་དེ་ནི་འདི་གི་བདེ་མཆོག་གི་འགྲེལ་བ་དེ་གི་ནང་མར་གསུང་རྒྱུ་དེ་ད་འདིའི་སྐབས་ཀྱི་དེ་ནི་ད་དེ་གཉིས་ཀྱི་བར་གྱི་བཤད་རྒྱུ་དེ་ཚོ་ཆ་ཚང་ད་ཕལ་ཆེར་ཧ་ཅང་དུ་རུ་སོང་ནས་འགྲིག་པོ་འདྲ་འདུག་འདྲ་བསམ་སོང་། དེ་གི་དུ་རུ་སོང་ནས་མར་དྲངས་པ་ཡིན། ད་དེ་འདྲ་ཅིག་རེད་འདུག་ད་འདི་གི་སྟེང་ནས་ཐག་ཆོད་པ་ཅིག་དུ་རུ་སོང་ནས་བཤད་དགོས་དེ་ཏོག་ཙམ་ཁག་པོ་འདྲ་ཅིག་ཡིན་ས་རེད། ད་ཁྱེད་རྣམ་པ་གི་དེ་ཡར་མར་དུ་རུ་སོང་ནས་དཔེ་ཆ་དེ་ཚོ་དཔེ་གཟིགས་མཛད་དེ་འདྲ་གྱིས་དང་། ད་འདི་ཚང་མ་གི་ནང་ལོགས་ལ་དུ་རུ་སོང་ནས་འདི་གི་དཔྱད་པ་དེ་ནི་ཡོད་རེད། ད་ཡང་འདི་གི་སྟེང་ནས་རྩོད་པ་ཡང་མང་པོ་ཡོད་རེད། ད་རྩོད་པ་རྩོད་ལན་ཡང་མང་པོ་ཡོད་རེད། དེ་འདྲ་རེད་འདུག་ད་དེ་གི་དེ་ནས་རྒྱུད་སྡེ་སྤྱི་གི་རྣམ་གཞག་དེ། ད་བཤད་པ་རེད། རྒྱུད་སྡེ་སྤྱི་གི་དེ་ནས་ད་སྤྱིར་བཏང་གི་རྒྱུད་སྡེ་སྤྱི་གི་དབྱེ་བསྡུ། དེ་ནས་ནང་གསེས་ཀྱི་དེ་ནས་རྒྱུད་སྡེ་བཞི་གི་རྣམ་གཞག་བཤད་སྟངས་དེ་ཚོ་ཐམས་ཅད་དེ་དུ་རུ་སོང་ནས་བཤད་ཟིན་པ་རེད། ད་འདི་ནས་མར་གསུམ་པ་ཁྱད་པར་ཅན་གྱི་སྤྱི་དོན་ལ། མར་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་དེ་ལ། རྒྱུ་རྒྱུད་རྒྱུ་ཡི་རྒྱུད་རྟེན་གྱི་གང་ཟག་གི། རྟེན་གྱི་གང་ཟག་ཐབས་ཀྱི་རྒྱུད་ལམ་གྱི་རིམ་པ་འབྲས་བུ་རྒྱུད་ཉམས་ལེན་གྱི་འབྲས་བུ་དང་གསུམ། དང་པོ་ལ་རྣམ་གཞག་སྤྱིར་བསྟན་པ་དང་རྣམ་དབྱེ་བྱེ་བྲག་ཏུ་བཤད་པ་གཉིས། དང་པོ་ནི་སྤྱིར་རྒྱུད་མཐའ་དག་གི་དོན་བསྡུ་ན་རྟེན་གྱི་གང་ཟག་ཁྱད་པར་དང་བཅས་པ་རྒྱུ་ཡི་རྒྱུད་དེ་ཉམས་སུ་ལེན་པའི་ལམ་གྱི་རིམ་པ་ཐབས་ཀྱི་རྒྱུད་རྣམས་ཉམས་སུ་བླང་བའི་གནས་སྐབས་དང་མཐར་ཐུག་གི་འབྲས་བུ་འབྲས་བུ་རྒྱུད་དང་གསུམ་དུ་འདུ་སྟེ། ད་ནམ་རྒྱུན་ངེད་ཀྱི་ཤེར་ཕྱིན་བཤད་ན་འདྲ། དབུ་མ་བཤད་ན་འདྲ། ཅིག་བཤད་རྒྱུ་ཡོད་རེད་བ། ད་དེ་གཞི་དབུ་མ་ཟེར་རྒྱུ་འདྲ། ལམ་དབུ་མ་ཟེར་རྒྱུ་འདྲ། འབྲས་བུ་དབུ་མ་ཟེར་རྒྱུ་འདྲ་ཡོད་རེད་བ། ད་དེ་ནང་བཞིན་ཅན་གྱི་ཤེར་ཕྱིན་བཤད་པ་ཡིན་ན་དེ་ནི་གཞི་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ཞེས་བཤད་ཀྱི་ཡོད་རེད་བ། གཅིག་པ་རེད། ད་བཤད་སྟངས་དེ་ད་གཅིག་པ་ཡིན་གྱི་ཡོད་རེད། དེ་ཡིན་དུས་དེ་ནི་རྒྱུད་ཟེར་རྒྱུ་དེ་ལ་ཡང་གཞི་ཡི་རྒྱུད། ལམ་གྱི་རྒྱུད། འབྲས་བུ་རྒྱུད་ཟེར་དེ་ནི་དེ་བཤད་ཀྱི་ཡོད་རེད། དེ་ནི་གཞི་ཡི་རྒྱུད་ཟེར་ན་རྒྱུ་ཡི་རྒྱུད་ཟེར་ན་གཅིག་པ་ཡིན་གྱི་ཡོད་རེད། ཐབས་ཀྱི་རྒྱུད་ཟེར་ན་ལམ་གྱི་རྒྱུད་ཟེར་ན་གཅིག་པ་ཡིན་གྱི་ཡོད་རེད། འབྲས་བུ་རྒྱུད་ནི་ད་དེ་ག་རང་རེད། དེ་ནས་བཤད་དུས་དེ་ལ་ད་འདིའི་སྐབས་སུ་ཏོག་ཙམ་མི་འདྲ་བ་དེ་ག་རེ་རེད་ཟེར་ན། ནམ་རྒྱུན་ང་ཚོས་དེ་ནས་གཞི་དབུ་མ་ཟེར་ནས་བཤད་ཡིན་དུས་དེ་ལ། དེ་ནས་ཁོ་སྣང་སྟོང་ཟུང་འཇུག་གི་དེ་ནས་གཞི་ཡི་གནས་ལུགས་མཐར་ཐུག་དེ་ལ་དུ་རུ་ཟེར་དེ་ནས་གཞི་དབུ་མ་ཟེར་ནས་བཤད་ཀྱི་ཡོད་རེད་བ། གཞི་ཤེར་ཕྱིན་ཟེར་ནས་བཤད་ཡིན་དུས་དེ་ལ་ཡང་གཞི་ཡི་གནས་སྐབས་ཀྱི་དེ་ནས་རིགས་བདེ་བར་གཤེགས་པའི་སྙིང་པོ་དེ་ལ། དེ་ནས་གཞི་ཤེར་ཕྱིན་ཟེར་ནས་བཞག་དགོས་ཡོད་རེད་བ། ད་འདིའི་སྐབས་ཀྱི་དེ་ནས་གཞི་ཡི་རྒྱུད་ཟེར་གྱི་དེ་ད་བཞག་སྟངས་མི་འདྲ་བ་གཉིས་ཡོད་དེ་ཡོད་རེད། ད་རྒྱ་གར་གྱི་དུ་རུ་ཟེར་དེ་ན་ད་གྲུབ་ཆེན་ཐམས་ཅད་འདྲ་ཁ་ཅིག་ལ་གཞི་ཡི་རྒྱུད་ཟེར་གྱི་དེ་གཞི་ཡི་གནས་སྐབས་ཀྱི་དེ་ནས་འདི་ན་རྒྱུ་ཡི་རྒྱུད་ཟེར་ན་གཞི་ཡི་རྒྱུད་ཟེར་ན་གཅིག་པ་རེད། ད་གཞི་ཡི་རྒྱུད་ཟེར་ན་རྒྱུ་ཡི་རྒྱུད་ཟེར་ན་དེ་ད་གཞི་ཡི་གནས་སྐབས་ཀྱི་ད་རང་གི་བདེ་བར་གཤེགས་པའི་སྙིང་པོ་དེ་ག་རང་ལ་དུ་རུ་ཟེར་ན་ནི་མཛུབ་བཙུགས་མཁན་གཅིག་དང་། དེ་ལྟ་བུ་སྙིང་པོ་རྒྱུད་ལྡན་གྱི་གང་ཟག་ལ་དུ་རུ་ཟེར་ན་བཞག་རྒྱུ་གི་ལུགས་གཉིས། ད་རྒྱ་གར་གྱི་གྲུབ་ཆེན་དེ་ཚོ་གི་ནང་ལ་ཡང་དེ་འདྲ་ཟེར་ན་བཞེད་པ་མི་འདྲ་བ་དེ་འདྲ་ཡོད་རེད་ཟེར། ད་འདིའི་སྐབས་སུ་ག་རེ་བཤད་རེད་ཟེར་ཏེ་རྒྱུ་རྒྱུད་རྟེན་གྱི་གང་ཟག་བཤད་པ་ཟེར་དེ་ན་དེ་ནི་རྟེན་གྱི་གང་ཟག་ལ་ངོས་བཟུང་གི་ཡོད་རེད། ད་འདི་རྟེན་གྱི་གང་ཟག་ལ་བཤད་པ་འདི་དེ་ནི་རྒྱ་གར་གྱི་དེ་ནི་འཕགས་ལུགས་པ་དེ་ཚོ་ཐམས་ཅད་ཀྱི་མང་པོ་གི་དེ་རུ་ཟེར་ནས་གསུང་གི་འདུག་དེ་གསང་འདུས་འཕགས་ལུགས་པ་དེ་ཚོ་ཐམས་ཅད་ཀྱི། ཡང་སྒོས་སུ་དེ་ནི་ད་པཎ་ཆེན་ནཱ་རོ་བ་གི་བཞེད་པ་ཡིན་ཟེར་གི་ཡོད་རེད། ང་ཚོ་བཀའ་བརྒྱུད་པ་དེ་ཚོ་ཐམས་ཅད་ཀྱི་དེ་ནི་རྒྱུ་རྒྱུད་ཟེར་ནས་བཞག་དུས་གང་ཟག་ལ་མཛུབ་བཙུགས་ཡོད་རེད། ད་བདེ་གཤེགས་སྙིང་པོ་རྒྱུད་ལྡན་གྱི་གང་ཟག་དེ་ལ་མཛུབ་བཙུགས་དེ་ནི་དེ་ནི། དེ་ལ་རྒྱུ་རྒྱུད་ཟེར་ནས་བཤད་ཀྱི་ཡོད་རེད། རྒྱུ་རྒྱུད་ཟེར་ནས་བཤད། དེ་བཤད་རྒྱུ་དེ་དེ་ནི་པཎ་ཆེན་ནཱ་རོ་བ་གི་དགོངས་པ་ཡིན་ཟེར་ད་དེ་འདྲ་བཤད་ཀྱི་ཡོད་རེད། ད་ལྟ་ནི་ནཱ་རོ་བ་གི་དེ་ནི་གསང་འདུས་རྒྱུད་ཟེར་བའི་འགྲེལ་བ། ད་ལྟ་ངེད་ཀྱི་བསྟན་བཅོས་ཀྱི་ནང་ཡོད་རེད། དེའི་ནང་ལ་ཡང་འདི་འདྲ་ཅིག་གསུངས་འདུག་ད་འདི་ཕལ་ཆེར་དེ་ཚོ་དང་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་སྤྱིར་བཏང་ནས་དེ་ནི་འདི་ན་དགེ་སློང་སྙན་གྲགས་བཟང་པོ་ཟེར་རྒྱུ་ཅིག་དེ་རུ་ཟེར་ན་བསྟན་འགྱུར་གྱི་ནང་ནས་ཡོང་གི་ཡོད་རེད། ད་དེ་ད་ལྟ་ངེད་ཀྱི་ཀྱེ་རྡོ་རྗེ་ཚིག་སྡུད་པའི་འགྲེལ་བ་འདྲ་ཅིག་མཛད་བཞག་པ་གི་ཀྱེ་རྡོར་གྱི་འགྲེལ་བ་ཅིག་ཡོད་རེད། བརྟག་གཉིས། བརྟག་གཉིས་ཀྱི་འགྲེལ་བ་ཅིག་ཡོད་རེད། བརྟག་གཉིས་ཀྱི་འགྲེལ་བ་དེ་དེ་ནས་པཎ་ཆེན་ནཱ་རོ་པ་གིས་དེ་ལོགས་སུ་དེ་ནས་བརྩམས་རེད་ཟེར་ནས་བཤད་ཡོད་རེད། དེ་གི་ནང་ལོགས་ལ་ཁ་ཆེའི་ཡུལ་དུ་སོང་བ་ཡི་དགེ་སློང་སྙན་གྲགས་བཟང་པོ་བརྒྱ་ཟེར་དེ་འདྲ་ཟེར་མཛད་བཟང་གི་ནང་ན་དེ་འདྲ་ཟེར་གསུངས་ཡོད་འདུག་བ། དེ་གསུངས་ཡོད་དུས་དེ་ནས་ད་ར་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་འདི་དེ་ནས་པཎ་ཆེན་ནཱ་རོ་པ་གི་གསུང་རེད་མི་འདུག་མི་འཇིག་དེ་དེ་ནས་ཞག་དེ་ནས་དེ་ནས་ནཱ་རོ་པ་གི་གསུང་ནཱ་རོ་པ་གི་མཚན་སྦྱར་མི་འདུག་ད་དེ་མཛད་བཟང་ནང་ན་ཁ་ཆེའི་ཡུལ་དུ་སོང་བ་ཡི་དགེ་སློང་སྙན་གྲགས་བཟང་པོ་བརྒྱ་ཟེར་དེ་འདྲ་ཟེར་གསུངས་འདུག་བ། དེ་ཟེར་དུས་པཎ་ཆེན་ནཱ་རོ་པ་དེ་དེ་ནས་ཁ་ཆེའི་ཡུལ་དུ་སྐྱེས་པའི་གི་གང་ཟག་མ་རེད། མི་མ་རེད། གཅིག་གཉིས་ནི་དེ་ནི་སྙན་གྲགས་བཟང་པོ་ཟེར་གྱི་དེ་ནཱ་རོ་པ་གི་དེ་ནི་མཚན་མ་རེད་ཟེར་དེ་འདྲ་ཟེར་གསུངས་འདུག་གསུངས་འདུག་དེ་ཡིན་ན་བཀའ་བརྒྱུད་པ་རང་གི་ལུགས་ལ་དེ་དེ་ནི་སྙན་གྲགས་བཟང་པོ་ཟེར་གྱི་དེ་ད་ལྟ་ནཱ་རོ་པཎ་ཆེན་རང་ཉིད་དེ་ནི་དགེ་སློང་སྒྲུབ་ལུགས་ཀྱི་ད་བསྙེན་རྫོགས་གནང་བ་གི་དེ་ནི་བསྙེན་པར་རྫོགས་པ་གི་མིང་རེད་ཟེར་གྱི་ཡོད་རེད། དགེ་སློང་གི་མིང་རེད་ཟེར། དེ་ནང་བཞིན་ཅན་གྱི་དེ་ནི་འཁྲུངས་ཡུལ་དེ་ཁ་ཆེ་མ་རེད་ཟེར་འདུག་ཀྱི་དེ་འགྲིག་གི་མ་རེད་གསུངས། ཁ་ཆེ་གི་ཡུལ་རེད་གསུངས། དེ་ནི་བླ་མ་མར་པ་ལོ་ཙཱ་གིས་མི་ཆོས་ཀྱི་ཡུལ་ནི་བླ་མ་ནཱ་རོ་པཎ་ཆེན་དེ་མི་ཆོས་ཀྱི་ཡུལ་ནི་ཁ་ཆེ་ཡིན་གསུངས་འདུག་བ། མི་ཆོས་ཀྱི་ཡུལ་ནི་ཁ་ཆེ་ཡིན་གསུངས་ཡོད་རེད། ད་དེ་ཟེར་ན་ག་རེ་ཟེར་རེད་ཟེར་ན་ཁོང་གི་ཕ་ཡུལ་དེ་ཁ་ཆེ་རེད་ཟེར། སློབ་སྦྱོང་ཡོད་ས་དེ་ཡུལ་དབུས་རེད་ཟེར། དེ་ནི་ད་དེ་འདྲ་གསུངས་ཡོད་རེད། དེ་ནས་ད་པཎ་ཆེན་མཛད་ད་དེ་མཛད་པ་འཕྲིན་ལས་བསྐྱངས་ས་དེ་ཚོ་ནཱ་ལེནྡྲ་རེད་འདུག་བ། དེའི་རྒྱུ་མཚན་གྱིས་དེ་ནས་འདི་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ད་འདི་དགེ་སློང་སྙན་གྲགས་བཟང་པོ་ཟེར་གྱི་དེ་ད་ལྟ་འདི་རེད་ཟེར། པཎ་ཆེན་ནཱ་རོ་པ་རེད་གསུངས་ཡོད་རེད། དེ་ཡིན་པ་ཙམ་དུ་མ་ཟད་རྡོ་རྗེ་ཚིག་བདུན་གྱི་འགྲེལ་བ་དེ་ཡང་ནཱ་རོ་པ་རེད་གསུངས། འདི་ནི་ད་རྡོ་རྗེ་ཚིག་བདུན་གྱི་འགྲེལ་བ་གི་ལུང་དྲངས་འོང་ནས་བཀའ་བརྒྱུད་ཀྱི་མཁས་པ་སྔོན་མ་ཐམས་ཅད་ཚང་མ་གི་རྡོ་རྗེ་ཚིག་བདུན་ནང་ནས་ཚུར་ལུང་དྲངས་དུས་པཎ་ཆེན་ནཱ་རོ་པ་གི་ཡིན་རྒྱུ་རྐྱང་རྐྱང་ཟེར་ནས་ལུང་འདྲེན་གྱི་འདུག་དེ་ཟེར་ན་དེ་ཡིན་རྒྱུ་རེད་འདུག་དེ་ནས་ད་ལྟ་གསང་འདུས་རྒྱུད་གསུམ་གྱི་འགྲེལ་བ་ཅིག་ཡོད་རེད། གསང་བ་ཐམས་ཅད་ཀྱི་སྒྲོན་མ་ཞེས་བྱ་བ་རྒྱ་ཆེར་འགྲེལ་བ་རྫོགས་རྒྱུ་བྱས། དེ་ཡང་དོ་རོགས་ཟེར་ན་སྙན་གྲགས་བཟང་པོ་གིས་མཛད་བཞག་པ་རེད་འདུག་བ། སྙན་གྲགས་བཟང་པོ་གིས་མཛད་བཞག་པ་རེད་འདུག་དེའི་ནང་དེ་ནས་ག་རེ་གསུངས་འདུག་ཟེར་ན། རྒྱུ་ཡི་རྒྱུད་སྒྲུབ་པ་པོ་རིན་པོ་ཆེ་ལྟ་བུ་གང་ཟག་གི་རང་བཞིན་དང་གསུངས། རྒྱུ་ཡི་རྒྱུད། དེ་ནས་སྒྲུབ་པ་པོ་རིན་པོ་ཆེ་ལྟ་བུ་གང་ཟག་ཟེར་དུས་ད་འོག་དེ་ནས་བཤད་ཡོད་རེད། ད་རིན་པོ་ཆེ་ལྟ་བུ་གང་ཟག་ཨུཏྤལ་ལྟ་བུ་གང་ཟག་པདྨ་ལྟ་བུ་གང་ཟག་ཟེར་དེ་ནས་སྔགས་ཀྱི་དེ་ནས་ཐུན་མོང་མ་ཡིན་པ་གི་གདུལ་བྱ་ཟེར་དགོས་ར། ཆེད་དུ་བྱ་བ་གདུལ་བྱ་དེ་ལ་གདུལ་བྱ་རིགས་ལྔ་བཤད་ཡོད་རེད། རིགས་ལྔ་བཤད་ཡོད་དུས་དེ་ལ་ད་རྒྱུ་རྒྱུད་ཟེར་གྱི་དེ་ག་རེ་ལ་བཞག་ལེ་ཡིན་ཟེར་དུས་སྒྲུབ་པ་པོ་རིན་པོ་ཆེ་ལྟ་བུ་གང་ཟག་གི་རང་བཞིན་དང་གསུངས་དེ་ནས་རྒྱུ་རྒྱུད་དེ་གང་ཟག་ལ་བཞག་འདུག་ད་ལྟ་ངེད་ཀྱི་པཎ་ཆེན་ནཱ་རོ་པ་གི་གསུང་དེ་གི་ནང་ལོགས་ལ་དེ་རུ་གསུངས་འདུག་ཟེར། ད་དེའི་རྒྱུ་མཚན་གྱིས་དེ་ནི་འདི་འདྲ་ད་འདི་དེ་ནི་པཎ་ཆེན་ནཱ་རོ་པ་གི་བཞེད་པ་ཡིན་ཟེར་གྱི་ཡོད་རེད། ད་རྒྱུ་རྒྱུད་དེ་དེ་ནི་གང་ཟག་ལ་བཞག་རྒྱུ་དེ་པཎ་ཆེན་ནཱ་རོ་པ་གི་བཞེད་པ་ཡིན། དེ་ནང་བཞིན་ཟེར་དེ་ནི་དེ་ནི་བཀའ་བརྒྱུད་པ་རང་གི་ལུགས་ལ་ད་དེ་གི་རྒྱུ་རྒྱུད་ཟེར་གྱི་དེ་དེ་ནི་པཎ་ཆེན་ནཱ་རོ་པ་གི་རྗེས་སུ་འབྲངས་དེ་ནི་དེ་ནི་གང་ཟག་ལ་བཞག་གི་ཡོད་རེད། གང་ཟག་ལ་བཞག་དུས་སྤྱིར་བཏང་གང་ཟག་ཅིག་ཙམ་དུ་རེད་ཟེར་ན་མ་བཞག་པ། ད་འདི་འོ་དེ་ནས་ཡང་དྲངས་ཡོང་རེད། དེ་ནས་ཟབ་མོ་ནང་དོན་གྱི་སྐབས་སུ་ཡང་ན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་མ་དག་མ་དག་དག་པ་དང་ཤིན་ཏུ་རྣམ་དག་གོ་རིམ་བཞིན་ཟེར་ནས་རྒྱུད་བླ་གི་ལུང་ཅིག་ཡོད། དེ་གི་ཚིག་དེ་ཇི་མ་ཇི་བཞིན་ཚུར་གོ་འོང་དེ་ནས་དེ་ནས་གང་ཟག་གི་དབྱེ་བ་དེ་ནས་གང་ཟག་ཅིག་བཞག་ཡོང་འདུག་བ། མ་དག་མ་དག་ཟེར་འདུག་དེ་ལ་དེ་ནས་སྒྲིབ་པ་གཉིས་ཀྱི་མ་དག་པའི་ཁྱད་པར་དུ་ཟེར་བའི་གི་ད་དེ་འདྲ་གི་དེ་ནས་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་ཡོད་རེད་བ། གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་རྒྱུད་ལྡན་གྱི་གང་ཟག་དེ་ལ་སེམས་ཅན་ཟེར་ནས་བཞག་གི་རེད། དེ་འདྲ་དེ་ལ་དེ་ནས་ག་རེ་བཞག་དགོས་རེད་ཟེར་ན་དེ་ནས་རྒྱུ་རྒྱུད་ཟེར། རྒྱུ་ཡི་རྒྱུད་ཟེར་གྱི་དེ་དེ་ལ་བཞག་དགོས་ཟེར། དེའི་རྒྱུ་མཚན་གྱིས་འདི་ན་ག་རེ་གསུངས་འདུག་ཟེར་ན། སྤྱིར་རྒྱུད་མཐའ་དག་གི་དོན་བསྡུ་ན་ཟེར། རྟེན་གྱི་གང་ཟག་ཁྱད་པར་དང་བཅས་པའི་རྒྱུ་ཡི་རྒྱུད་ཟེར། ད་ངེད་ཀྱི་རྒྱུད་དེ་ཟེར་ནས་བཞག་དུས་དེ་ནས་ད་ཁོ་རྒྱུ་ཟེར་ལ་བཞག་འགྲོ་གི་ཡོད་རེད་བ། རྒྱུ་ཟེར་ལ་བཞག་དུས་དེ་ལ་འདི་ལྟ་བུ་གི་དེ་ནས་རྒྱུ་རྒྱུད་དང་དེ་ནས་ཐབས་ཀྱི་རྒྱུད་དང་འབྲས་བུ་གི་རྒྱུད་དེ་དེ་ལྟ་བུ་རྒྱུད་རྣམ་པ་གསུམ་རྒྱུ་ཟེར་ཟེར་བའི་གི་རྒྱུ་ཟེར་དེ་ལ་དེ་ནས་རྒྱུད་སྡེ་ཟེར་ནས་བཞག་ཡོད་རེད། ད་ནི་ངེད་ཀྱི་ཤེར་ཕྱིན་བཤད་པ་དང་གཅིག་པ་རེད། ཤེར་ཕྱིན་དེ་ལ་རྒྱུ་ནི་བརྗོད་བྱ་དོན་གྱི་ཤེར་ཕྱིན་དང་རྗོད་བྱེད་ཚིག་གི་ཤེར་ཕྱིན་ཟེར། རྗོད་བྱེད་ཚིག་གི་ཤེར་ཕྱིན་ཟེར་གྱི་དེ་ག་རེ་ལ་བཟོ་རེད་ཟེར་དུས་དེ་ལ་གཞི་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་དེ་གསུམ་བརྗོད་བྱ་ཟེར་ནས་དེ་རུ་སོང་ན་སྟོན་པ་གི་རྗོད་བྱེད་དེ་ལ་དེ་ནས་ད་ར་དེ་རྗོད་བྱེད་ཚིག་གི་ཤེར་ཕྱིན་ཟེར་ནས་བཤད་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནི་འདི་སྐབས་ཀྱི་དེ་ནས་རྒྱུ་རྒྱུད་དང་ཐབས་རྒྱུད་དང་འབྲས་བུ་རྒྱུད་དེ་གསུམ་བརྗོད་བྱར་བྱས་པའི་རྗོད་བྱེད་དེ་ལ་དེ་ནས་རྒྱུད་སྡེ་ཟེར་དེ་ནི་ད་དེ་གི་རྗོད་བྱེད་ཚིག་གི་རྒྱུད་ཟེར་ན་ཆོག་གི་རེད། འོ་དེ་བཤད་ཡོད་རེད། ད་དེ་ཁ་སང་གོང་དུ་ཕ་རྒྱུད་མ་རྒྱུད་དེ་ཚོ་ཐམས་ཅད་དེ་དབྱེ་བ་དང་བཅས་པ་སྒོ་ནས་བཤད་ཡོད་རེད། ད་འདི་ན་དེ་ནི་རྒྱུ་རྒྱུད་ཟེར་གྱི་དེ་ག་རེ་ལ་བཟོ་རེད་ཟེར་དུས་དེ་ལ་སྤྱིར་རྒྱུད་མཐའ་དག་གི་དོན་བསྡུ་ན་རྟེན་གྱི་གང་ཟག་ཁྱད་པར་དང་བཅས་པ་རྒྱུ་ཡི་རྒྱུད། དེའི་ཉམས་སུ་ལེན་པའི་ལམ་གྱི་རིམ་པ་ཐབས་ཀྱི་རྒྱུད། ལམ་གྱི་རིམ་པ་དེ་རེད། ད་ལམ་དེ་ད་རིམ་པ་གཉིས་ལྟ་བུ་ལ་བཤད་གི་ཡོད་རེད། ད་ལམ་རིམ་གཉིས་ལྟ་བུ་ལ་ཉམས་སུ་བླང་བའི་གནས་སྐབས་དང་མཐར་ཐུག་གི་འབྲས་བུ་འབྲས་བུ་རྒྱུད་གསུམ་དུ་འདུ་སྟེ། རྒྱུད་ཐམས་ཅད་དེ་མར་བསྡུས་བཞག་ན་དེ་ནི་རྒྱུ་རྒྱུད་དང་དེ་ནི་ཐབས་རྒྱུད་དང་འབྲས་བུ་གི་རྒྱུད་ཟེར་དེ་ནི་གསུམ་སུ་འདུ་ལ་རེད། གསང་འདུས་རྒྱུད་སུ་ལས། གསང་འདུས་རྒྱུད་སུ་མ་གི་ནང་ལོགས་ལ། རྒྱུད་འདི་རྒྱུན་ཞེས་བྱ་བ་སྟེ། རྒྱུད་དེ་རྣམ་པ་གསུམ་དུ་འགྱུར། གཞི་དང་རང་བཞིན་འབྲས་བུ་དང་། མི་འཕྲོགས་པ་ཡི་རབ་དབྱེ་བའོ་ཟེར། ད་སྤྱིར་བཏང་ནས་རྒྱུད་ཟེར་རྒྱུ་གི་དོན་དག་དེ་ག་རེ་རེད་ཟེར་དུས་རྒྱུན་མི་ཆད་པ་གི་དོན་དག་ལ་གོ་གི་རེད་ཟེར། རྒྱུད་ཟེར་རྒྱུ་དེ་རྒྱུན་གྱི་དོན་དག་ལ་རྒྱུན་མི་ཆད་པ་གི་དོན་དག་ལ་གོ་གི་རེད་ཟེར། ད་དུས་དེ་ལ་དེ་ནས་རྒྱུ་རྒྱུད་ཟེར་ན་རྒྱུ་རྒྱུད་རྟེན་གྱི་གང་ཟག་དེ། ཡང་ན་དེ་ནས་རྒྱུ་རྒྱུད་བདེ་བར་གཤེགས་པའི་སྙིང་པོ་དེ། འོ་ད་དེ་ཁོ་རང་དེ་ནས་རྒྱུན་མ་ཆད་པར་འབྲས་བུ་གི་བར་དུ་དུ་རུ་ཟེར་ནས་འགྲོ་གི་ཡོད་པ་དེ་ཟེར་ན་དེ་ནས་རྒྱུ་རྒྱུད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་ཐབས་རྒྱུད་ཟེར། འབྲས་བུ་གི་རྒྱུད་ཟེར་ན་ད་དེ་ཚོ་ཚང་མ་ལ་དེ་ནས་རྒྱུན་མ་ཆད་པ་གི་དོན་དག་དེ་འཇུག་གི་ཡོད་རེད་བ། ད་འོ་དེ་འདྲ་ཟེར། རྒྱུད་ཟེར་རྒྱུ་དེ་རྒྱུན་ཆགས་ལ་གོ་གི་རེད་ཟེར། རྒྱུན་ནི་རྒྱུན་ཞེས་བྱ་བ་སྟེ། རྒྱུད་དེ་རྣམ་པ་གསུམ་དུ་འགྱུར་ཟེར། དེ་ལྟ་བུའི་རྒྱུན་ཆགས་པ་དོན་ཅན་གྱི་རྒྱུད་དེ་ལ་ཡང་དབྱེ་བ་ཡིན་ན་དེ་ནི་གཞི་དང་ལམ་དང་འབྲས་བུ་གི་སྒོ་ནས་རྣམ་པ་གསུམ་དུ་འགྱུར་འགྲོ་གི་རེད་ཟེར། རྒྱུད་དེ་རྣམ་པ་གསུམ་དུ་འགྱུར། གཞི་དང་རང་བཞིན་འབྲས་བུ་དང་མི་འཕྲོག་པ་ཡི་རབ་དབྱེ་བ་ཟེར་ཏེ་གཞི་དང་ཟེར་གྱི་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ཏེ་དེ་ལ་དེ་ནི། འདི་གི་དེ་ནི་གཞི་དང་རང་བཞིན་འབྲས་བུ་དང་མི་འཕྲོག་པ་ཡི་རབ་དབྱེ་བའོ་ཟེར་གྱི་འདི་གཞི་དེ། ལམ་རྒྱུད་ལ་གོ་དགོས་འདུག་འོ་དེ་ནི་རྒྱ་རང་དུས་ད་ལྟ་འགའི་མགོ་ནས་ནང་ཚིག་ཁོ་རང་གི་འགྲེལ་བཤད་ལ་བལྟ་དུས་གཞི་རྒྱུད་ཟེར་གྱི་འདི། དེ་ལ་ད་ང་དེ་རྒྱུ་གི་རྒྱུད་དེ་རྒྱུ་རྒྱུད་གཞི་ཡིན་ནའི་སྐབས་དེ་ལ་གོ་རྒྱུ་ཡིན་ས་ཨེ་རེད་བསམ་གྱི་འདྲ་གྱི་འདུག་སྟེ་དེ་རེད་མི་འདུག་འདི། ལམ་རྒྱུད་དེ་ལ་དེ་ནི་གཞི་ཟེར་ཀྱང་། རྒྱུ་རྒྱུད་དེ་ལ་རང་བཞིན་ཟེར་ན་འདི་ཡ། འབྲས་བུ་གི་རྒྱུད་དང་ནི་དེ་ནི་མི་འཕྲོག་པ་ཟེར་ན་གཅིག་པ་རེད། མི་འཕྲོག་པ་གི་རྒྱུད་ཟེར་ན་འབྲས་བུ་གི་རྒྱུད་ཟེར་ན་གཅིག་པ་རེད་ཟེར། ད་དེ་མ་རེ་རེ་བཞིན་དུ་བཤད་དུས་རང་བཞིན་རྣམ་པ་རྒྱུ་ཡིན་ཏེ། ད་འདི་ལ་ལྟོས་དང་ནི་དེ་ནི་ཏག་ཏག་ཧ་གོ་འདུག་ཨ། གོང་དེ་ནི་གཞི་དང་རང་བཞིན་འབྲས་བུ་དང་མི་འཕྲོག་པ་ཡི་རབ་དབྱེ་བ་ཟེར་གྱི་དེ། རང་བཞིན་ཟེར་གྱི་དེ་ག་རེ་རེད་ཟེར་དུས་རང་བཞིན་རྣམ་པ་རྒྱུ་ཡིན་ཏེ་ཟེར། རང་བཞིན་ཟེར་གྱི་དེ་ནི་རྒྱུའི་རྒྱུད་ལ་གོ་རྒྱུ་རེད་ཟེར། ད་འདི་གི་ལུང་དེ་དེ་ནི་ད་རང་མན་ངག་སྙེ་མ་གི་ནང་ན་དྲངས་འདུག་སློབ་དཔོན་ཨ་བྷ་ཡ་ཀ་ར་གི་འདི་གི་ལུང་དེ་མན་སྙེ་གི་ནང་ན་ཚུར་དྲངས་དེ་ནི་འདི་མ་འགྲེལ་བ་བརྒྱབ་འདུག་འགྲེལ་བ་རྒྱག་དུས་ག་རེ་གསུངས་ཀྱི་འདུག་ཟེར་ན་དངོས་པོ་རྣམས་ཀྱི་སྟོང་པ་ཉིད་ཀྱི་ངོ་བོ་ནི་རང་བཞིན་དང་རྣམ་པ་ཞེས་པའི་དོན། གཞན་མ་ཡིན་ཏེ་རང་གི་ངོ་བོ་ཞེས་པའི་དོན་ཏོ། རང་བཞིན་རྣམ་པ་ཟེར་གྱི་དེ་རང་བཞིན་ཟེར་ན་རྣམ་པ་ཟེར་ན་དོན་དག་གཅིག་པ་རེད། ཆོས་ཐམས་ཅད་རང་རང་གི་ངོ་བོ་དེ་ལ་གོ་གི་རེད། དེ་རྒྱུ་དེ་ཉེ་བར་ལེན་པའི་བྱེད་པ་པོ་རྒྱུ་རྡོ་རྗེ་འཛིན་པ་སྟེ། གང་འདི་རྣམས་ཀྱི་ཐོག་མ་མེད་པའི་བག་ཆགས་ཀྱི་དྲི་མས་མ་གོས་པ་ངོ་བོ་ཉིད་ཀྱིས་གྲུབ་པའི་སངས་རྒྱས་ཉིད། དེ་ཁོ་ན་ནི་དྲི་མ་མེད་པ་ཉིད་ཐོབ་པའི་མཚན་ཉིད་ཅན་གྱི་སངས་རྒྱས་ཉིད་ཀྱི་རྒྱུའོ་ཞེས་ཞུས་པའི་དོན་ཏོ་ཟེར། དེ་ཟེར་དུས་ད་ད་ལྟ་འགའི་གི་གཞི་ཡི་གནས་སྐབས་ཀྱི་སྒྲིབ་པ་ཐམས་ཅད་ཀྱིས་མ་གོས་པ། རང་གི་རང་བཞིན་ལ་སྒྲིབ་པ་ཐམས་ཅད་ཀྱིས་མ་གོས་པའི་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ། ད་དེ་ལ་དེ་ནི་ད་ར་དེ་རང་བཞིན་ཟེར་གི་རེད་ཟེར། རང་བཞིན། དེ་ནི་ག་རེ་རེད་ཟེར་ན་རྒྱུ་རེད་ཟེར། ག་རེ་གི་རྒྱུ་རེད་ཟེར་ན་སངས་རྒྱས་ཀྱི་རྒྱུ་རེད་ཟེར། ད་རྒྱུ་རྫོགས་ཀྱི་དེ་དང་ས་བོན་རྫོགས་ཀྱི་དེ་དང་རིགས་རྫོགས་ཀྱི་དེ་ཚོ་ཐམས་ཅད་དེ་དོན་དག་གཅིག་པ་ཡིན་གསུངས་ནས་ནི་ད་ང་སོགས་ཀྱི་ནང་ལོགས་ལ་དེ་འདྲ་ཟེར་ནས་བཤད་ཡོད་པ་དེ་ཚོ་དང་གཅིག་པ་རེད། གཞི་ནི་ཐབས་ཤེས་བྱ་བར་བརྗོད་ཟེར། ད་དེ་གོང་དུ་ནི་གཞི་དང་རང་བཞིན་འབྲས་བུ་དང་ཟེར་གྱི་དེ་གི་ནང་གི་གཞི་ཟེར་གྱི་དེ་ག་རེ་རེད་ཟེར་དུས་དེ་ལ་ཐབས་རྒྱུད་དེ་ལ་གོ་གི་རེད་ཟེར། ཐབས་ཤེས་བྱ་བར་བརྗོད་ཟེར། འདི་ཡང་མན་ངག་སྙེ་མ་གི་ནང་ན་མར་འགྲེལ་ཡོང་དུས་དྲི་མ་མེད་པ་ཉིད་ཐོབ་པའི་ཐབས་ཏེ། ལྷན་ཅིག་བྱེད་པའི་རྐྱེན་ཡིན། ད་དེ་ལྟ་བུ་གི་དེ་ནི་གཞི་གནས་སྐབས་ཀྱི་རང་བཞིན་གྱི་ངོ་བོ་དྲི་མ་དང་དྲི་མ་མེད་པ་སྟེ། དེ་ནི་ད། གློ་བུར་གྱི་སྒྲིབ་པ་ཐམས་ཅད་དང་བྲལ་བའི་སྒོ་ནས་དྲི་མ་མེད་པ། ད་ག་ཟེར་དགོས་རེད་ཅེ། དག་པ་གཉིས་ལྡན་ཟེར་དགོས་རེད་ད། དག་པ་གཉིས་ལྡན་གྱི་འབྲས་བུ་དེ་ཉིད་ཐོབ་པར་བྱེད་པ་གི་ལྷན་ཅིག་བྱེད་རྐྱེན་ཡིན་ཟེར། བསྐྱེད་པ་དང་རྫོགས་པའི་རིམ་པའི་ངོ་བོ་ནི་གཞི་ཞེས་བརྗོད་པར་བྱ་སྟེ་ཟེར་དུས་དེ་ལ་ད་བསྐྱེད་རིམ་དང་རྫོགས་རིམ་གྱི་ལམ་དེ་ལ་གཞི་ཟེར་གི་རེད་ཟེར། དེ་ཚོ་དེ་ད་ལྟ་གོང་དུ་ནས་གཞི་དང་རང་བཞིན་འབྲས་བུ་དང་ཟེར་རྒྱུ་གཞི་ཟེར་རྒྱུ་དེ་ལམ་ཐབས་རྒྱུད་དེ་ལ་གོ་དགོས་འདུག་བ། དེ་གི་མཚན་གཞི་བཞག་ཡོང་དུས་དེ་ལ་དེ་ནི་མན་ངག་སྙེ་མ་གི་ནང་ན་བསྐྱེད་རིམ་དང་རྫོགས་རིམ་དུ་སོགས་བཞག་འདུག་བ། དེ་རེད། བསྐྱེད་པ་དང་རྫོགས་པའི་རིམ་པའི་ངོ་བོ་ནི་གཞི་ཞེས་བརྗོད་པར་བྱ་སྟེ་གསུངས་འདུག་ན་དེ་གསུངས་པ་རེད། དེ་བཞིན་མི་འཕྲོག་འབྲས་བུ་སྟེ་ཟེར། ད་མི་འཕྲོག་པ་ཟེར་གྱི་གོང་དུ་ནས་བཤད་རྒྱུ་དེ་ད་འབྲས་བུ་ལ་གོ་རྒྱུ་རེད་ཟེར། ད་དེ་འབྲས་བུ་ལ་གོ་དུས་ད་ནི་མན་སྙེ་གི་ནང་ལོགས་ལ་འདི་གི་འབྲས་བུ་དེ་ངོས་བཟུང་དུས་ག་རེ་གསུངས་འདུག་ཟེར་ན། རྒྱུ་དེ་ལས་གློ་བུར་དྲི་མ་དང་བྲལ་བ་ལས་གང་དྲི་མ་དང་བྲལ་བ་ཉིད་ཐོབ་པའི་མཚན་ཉིད་ཅན་གྱི་འབྲས་བུ་རྡོ་རྗེ་འཛིན་པ་དེ་ནི་མི་འཕྲོག་པར་བརྗོད་པར་བྱ་སྟེ། འབྲས་བུ་རྡོ་རྗེ་འཛིན་པ་ད་སངས་རྒྱས་ཀྱི་གོ་འཕང་དེ་ད་མི་འཕྲོག་པ་ཟེར་གྱི་དེ་དེ་ལ་གོ་གི་རེད་གསུངས་པ། ད་དེ་འབྲས་བུ་རྒྱུ་རེད་བ། ད་དེ་ལ་མི་འཕྲོག་པ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར། མི་འཕྲོག་པ་ཟེར་འདུག་བ། མི་འཕྲོག་པ་རྫོགས་བྱེད་ཀྱི་རྒྱུ་མཚན་ག་རེ་རེད་ཟེར་དུས། བག་ཆགས་ཀྱི་དྲི་མ་རྣམས་ཀྱིས་མི་འཕྲོག་པ་ཉིད་ཀྱི་ཕྱིར་ཏེ་གསུངས་འདུག་བག་ཆགས་ཀྱི་དྲི་མ་གིས་འཕྲོག་གི་མ་རེད་ཟེར། བག་ཆགས་ཀྱི་དྲི་མ་གིས་འཇོམས་ཐུབ་ཀྱི་མ་རེད་ཟེར། དེས་ཟེར་ན་དེ་ནས་བག་ཆགས་ཀྱི་དྲི་མ་རྣམས་ཀྱིས་མི་འཕྲོག་པ་ཟེར་ཏེ། འོ་ད་དེ་འདྲ་གསུངས་ཡོད་རེད། གསུམ་གྱིས་རྒྱུད་ཀྱི་དོན་བསྡུས་པའོ་གསུངས་འདུག་དེ་ལ་ད་དེ་གི་དེ་ནི་རྒྱུད་ཐམས་ཅད་ཀྱི་ད་བརྗོད་བྱ་གི་དོན་གྱི་རྒྱུད་ཟེར་དགོས་རེད། བརྗོད་བྱ་དོན་གྱི་རྒྱུད་ཐམས་ཅད་དེ་ཚུར་བསྡུས་བཞག་པ་ཡིན་ན་དེ་འདྲ་ཡིན་གསུངས་པ་རེད། ད་དེ་ཁོ་རང་གི་གོ་ད་ར་གསང་འདུས་རྒྱུད་ཟེར་གི་ལུང་དེ་ཁོ་རང་ཚིག་ཟིན་ལྟར་བཏང་ན་དེ་ནི་དེ་ནང་བཞིན་ཅན་གྱི་ཡང་དེ་གི་མན་ངག་སྙེ་མ་གི་མར་འགྲེལ་བ་རྒྱག་སྟངས་དེ་སོགས་ལ་བཏང་དུས་དེའི་གནས་སྐབས་ཀྱི་དེ་ནི་གཞི་རྒྱུད་ཟེར་ནོ་ཅིག་དེ་ད་བདེ་གཤེགས་སྙིང་པོ་རང་ལ་དེ་འདྲ་ཟེར་ན་གོ་གི་ཡོད་པ། ད་དེ་འདྲ་ཅན་འདུག་ད་འདིར་དེ་ནི་རང་ལུགས་ཀྱི་འགྲེལ་བ་རྒྱག་དུས་ད་དེ་ལྟ་བུ་གི་དེ་ནི་གཞི་བདེ་གཤེགས་སྙིང་པོ་དེའི་ཁྱད་པར་དུ་ཟེར་བ་གི་ད་གང་ཟག་ཟེར་དགོས་རེད་བ། ད་དེ་འདྲ་དེ་ལ་དེ་ནི་གཞི་རྒྱུད་ཟེར་ན་བཞག་དགོས་རེད་ཟེར། ད་ཕལ་ཆེར་དེ་འདྲ་ཅིག་བཞག་དགོས་ལིང་ཟེར། དེ་ལ་ད་གཞི་རྒྱུད་དང་ད་གཞི་གི་རྒྱུད་ཟེར་ན་རྒྱུ་གི་རྒྱུད་ཟེར་ན་གཅིག་པ་རེད་བ། ད་གཞི་གི་རྒྱུད་ཟེར་ན་ད་གཞི་ཡི་གནས་སྐབས་ལ་ཁོ་གནས་སྐབས་གི་གཞི་ལམ་འབྲས་བུ་གི་སྟེང་གི་དེ་ནི་གཞི་ཡི་གནས་སྐབས་ལ་བསམ་བློ་བཏང་ན་ནི་གཞི་རྒྱུད། ཡང་ན་དེ་ནི་ད་དེ་ཉིད་ཀྱི་དེ་ནི་ས་བོན་དང་རིགས་ཟེར་དགོས་ན་འདྲ། རྒྱུ་རྫོགས་དགོས་ན་འདྲ། དེ་འདྲ་ཅིག་ཡིན་པའི་ཆ་ནས་འདི་ལ་རྒྱུ་རྒྱུད། དེ་ནས་ཡང་ན་དེ་ནས་ལམ་གྱི་རྒྱུད་ཟེར་ན་ཐབས་ཀྱི་རྒྱུད་ཟེར་ན་ད་ཁོ་རང་ལམ་གྱི་ངོ་བོའི་ཆ་ནས་ལམ་རྒྱུད། ཐབས་ཟེར་ན་ད་དེ་ལྟ་བུ་གི་དེ་ནས་གཞི་ཡི་གནས་སྐབས་ཀྱི་རང་བཞིན་རྣམ་དག་གི་དེ་ནས་ད་སྙིང་པོ་ཟེར་ན་ཆོག་གི་འདུག་དེ་ད་ཡང་མངོན་དུ་བྱེད་པ་གི་ཐབས་རེད་དེ་ཡོད་རེད་བ། ད་དེ་གི་ཆ་ནས་དེ་ནས་ཐབས་རྒྱུད། དེ་ནས་འབྲས་བུ་རྒྱུད་ཟེར། འབྲས་བུ་རྒྱུད་དེ་ལ་ད་མི་འཕྲོག་པ་གི་རྒྱུད་ཟེར་ནས་བཤད་རྒྱུ་གི། ད་དེ་གོ་ན་གོང་དུ་ནས་བཤད་སོང་། དེ་རེད་གསུངས་པ་རེད། ད་དེ་ལ་རྒྱུ་ཡི་རྒྱུད་བསྟན་གྱི་གང་ཟག་ནི་རྒྱུ་ཡི་སྒོ་ནས་བཤད་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཅན་ཡིན་ཏེ་ཟེར། ད་དེ་རེད། རྒྱུ་རྒྱུད་དེ་བསྟན་གྱི་གང་ཟག་སྒོ་ནས་བཤད་ཡིན་དུས་ད་རྒྱུ་རྒྱུད་ཟེར་བཞག་ཟེར་ན་འགྲོ་བ་རིགས་དྲུག་ཐམས་ཅད་རེད་ཟེར་ར། རྒྱུ་བདེ་གཤེགས་སྙིང་པོ་གི་ཆེད་དུ་ད་ར་དེ་སངས་རྒྱས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རྒྱུ་བདེ་བར་གཤེགས་པའི་སྙིང་པོ་ཅན་ཡིན། ཚང་མ་བདེ་གཤེགས་སྙིང་པོ་ཅན་རེད། ཚང་མ་རྒྱུ་རྒྱུད་ཡོད་པ་རེད། རྒྱུ་རྒྱུད་རེད། མདོ་ལས། བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ་ཞེས་དང་། འགྲོ་རྣམས་མ་ལུས་སངས་རྒྱས་རྒྱུ་ཞེས་དང་། ད་འདི་བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ་ཟེར་གྱི་འདི་གི་ལུང་དེ་དེ་ནི་ག་ནས་ཡིན་ན་ཡོད་རེད་བ། ད་ང་ཚོ་ཚང་མ་ཁ་ཏོན་འཁོར་ལོ་རེད་དེ་རེད། དེ་ནི་དེ་ནང་བཞིན་ཅན་གྱི་འདོན་པ་འདོན་རྒྱུ་དེ་སོགས་ཀྱི་ནང་ལོགས་ལ། བདེ་གཤེགས་སྙིང་པོས་འགྲོ་ཀུན་ཡོངས་ལ་ཁྱབ། སེམས་ནི་རྒྱ་ཆེན་མཆོག་ཏུ་རབ་བསྐྱེད་ནས། འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ། འདི་ན་སྣོད་མིན་སེམས་ཅན་གཅིག་ཀྱང་མེད། གཞན་གྱིས་གཞན་གྱི་སྟོབས་ཀྱིས་མངའ་བ་ལ་ཟེར། འདོན་པ་འདོན་ཡག་དེ་སོགས་ཐམས་ཅད་ཀྱི་རྒྱ་གཞུང་གི་ཚུལ་ཡིན་རྒྱུ་ད་རེད་འདུག་ད་ལྟ་ངས་ཀྱི་འདིའི་ལུང་དེ་ད་ར། སློབ་དཔོན་རིན་འབྱུང་ཞི་བ་གི་དེ་ནས་འདི་མདོ་ཀུན་བཏུས་ཀྱི་འགྲེལ་བ་ཅིག་འདུག་དེ་གི་ནང་ལ་འདི་གི་མདོ་དེ་དྲངས་འདུག་མ་གཏོགས་དེ་ནས་མདོ་ཁོ་རང་ད་ར་བཀའ་འགྱུར་གྱི་ནང་ལོགས་ལ་ཐད་ཀར་དུ་རུ་ཟེར་ནས་བཙལ་རྒྱུ་དེ་འདི་གི་ལུང་དེ་རག་གི་མི་འདུག་དེ་ནས་བརྟག་གཉིས་ལས། ད་བརྟག་གཉིས་རྒྱུད་བརྟག་གཉིས་ཀྱི་ནང་ལོགས་ནས། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། ཞེས་དང་། རྒྱུད་བླ་མ་ལས། རྫོགས་སངས་སྐུ་ནི་འཕྲོ་གསལ་དང་། དེ་བཞིན་ཉིད་དབྱེར་མེད་གསལ་དང་། རིགས་ཡོད་སེམས་ལྡན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཞེས་སོ། དེ་འདྲ་གསུངས་འདུག་དེ་ཡིན་དུས་དེ་ལ་ད། ད་རྒྱུད་བླ་གི་ལུང་དེ་བཞག་དགོས་རེད། སང་ཉིན་མ་ཅིག་བཤད་ན་ད། རྒྱུད་བླ་གི་ལུང་དེ་ཡང་ཅིག་བཤད་སྟངས་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་བསྡད་པ་ཅིག་རེད་བ། དེ་འདྲ་རེད། ད་ཞིག་ཅིག་བཞག་གི་ན།